འདི་ལ་ནི་གི་དུ་བ། དགའ་ཐག་ཆོད་ན་འདོད་ཆགས་ཡོད་མ་ཡིན་པ། སྡང་ཐག་ཆོད་ན་ཞེ་སྡང་ཡོད་མ་ཡིན་པ། འབྲེལ་བ་ཁྱོན་ནས་མེད་པ་ཅིག་བློས་བཏང་བ་མ་ཡིན་པ་ཅིག་འདི་དེ་བཞག་ལ་བཏང་སྙོམས་བྱས་ནས་ས། དེ་སེམས་ཅན་རེ་རེ་ནས་དེ་དྲན་པར་དགྲ་ལ་གོམས། གཉེན་ལ་གོམས། བར་མ་ལ་གོམས། ནི་གང་རུང་ཡང་ལྟ་སྟངས་གཅིག་པ་བྱུང་སོང་ན་ཨ་ནི་དེ་སྡུག་བསྔལ་གྱི་ནང་བཞིན་ཆགས་མ་མཉམ་པ། སེམས་ཅན་ལྟ་སྟངས་ཆ་མཉམ་སོང་ན་དེ་ནི་མི་རིང་ཆགས་ནི་ཆགས་ཨ་རོ་བ་དང་། བཏང་སྙོམས་བྱས་ནས་ཟེར། དེ་སྐྱེས་སོང་ན་ཨ་ནི་སྙིང་རྗེ་ཚད་མེད་སྐྱེ་ལས་སླ་བ་སྐྱེ་ལས་སླ་བ། སེམས་ཅན་ལ་སེམས་སྙོམས་ཚར་སོང་ན་ཨ་ནི་ར་བ་ར་བ་ཡོད་མ་རེད་པ། དོ་ར་དོ་ར་བ་དོག་དོག་ཡོད་ན་སྙིང་པོ་མ་རེད་པ། བྱས་ན་ད། རྡོག་རྡོག་དེ་ཞེ་སྡང་བྱེད་ས་ཡོད་ལ་ཡ། བྱ་དེ་ཚོ་མར་མཉམ་ཡོད་ན་ཁོ་ཡང་ཕན་མི་མགོ་ཐོགས་པ་མ་བཅག་མགོ་ཐོགས་པ་དེ་མ་ཕན་མི་མགོ་ཐོགས་པ་ཞིག་མ་སྨྲ་བ་དང་། ཕན་ཞུ་ཐོགས་མཁན་དེ་ཡང་གནོད་ཞུ་བཅས་པ་དེ་བལྟས་ཏེ། རེད་པ། ཆགས་ཤིན་ཏུ་པའི་ཆགས་པ་ཞི་བ་པའི་དྲག་པོ་བྱེད་མ་འོང་བ། གནོད་མི་མགོ་བཅག་པ་དེ་ཡང་མ་ཆགས་པ་ལས་བརྩིས་ཅིག་འབྲེལ་བ་ཅི་ནས་མེད་པར་ཕན་གནོད་གང་ཡང་མེད་པའི་གྲངས་ལ་མ་ཆགས་པ་ཁོས་ཕན་ཡང་ཐོགས་གནོད་ཡང་སྐྱེ་བ། གང་རུང་གཅིག་པ་གཅིག་པ་མཉམ་བཞག་པ་ཡོད་ས་ལ་ནང་བཞིན་མཉམ་བཞག་པ། དེ་མཉམ་པའི་སེམས་སེམས་ལ་སེམས་མཉམ་པའི་སེམས་དེ་ལ་བཏང་སྙོམས་ཚད་མེད་ས། དེ་ནས་དེ་མཉམ་ཚར་སོང་སེམས་ཀྱི་སྡུག་བསྔལ་དེ་བྲལ་བ་ནི་ཅི་བ་ཅི་རེད། ད་སེམས་ཐམས་ཅད་གནོད་པ་ཡིན་པའི་སྒང་ལ་ཡང་ནི་སྡུག་བསྔལ་དེ་བྲལ་འདོད་སེམས་པ་བློ་དེ་སྐྱེ་ལས་སླ། སེམས་ཀྱི་ཁོ་དང་རྒྱ་མཚོ་ནས་བྲལ་ནས་སེམས་ཀྱི་དེ་ནི་ད་ནི་སྙིང་རྗེ་ཚད་མེད་སྐྱེ། དེ་སྐྱེས་ཚར་ན་སེམས་ཐམས་ཅད་ནི། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་དང་པོ་སྙིང་རྗེ་སྒོམ་དགོས། དང་པོ་དང་པོ་སྒོམ་ས་སེམས་ཅན་པའི་སྡུག་བསྔལ་ཆེན་པོ་སྐྱེ་ས་ལ་སྐྱེ། སེམས་ཅན་པའི་སྡུག་བསྔལ་གྱིས་མནར་དེ་ལ་སྒོམ་དང་དེ་སྙིང་རྗེ་སྐྱེ། དེ་སྙིང་རྗེ་ཡར་ཡར་རྒྱས་རྒྱས་བཏང་ནི་སེམས་ཅན་པའི་ང་ལ་བག་དྲོ། དེ་བྱམས་པ་ཚད་མེད་ཟེར་ན་བྱམས་པ་ཚད་མེད་ཟེར་ན་ད་དེ་བྱམས་པ་ཚད་མེད་ཟེར་ན་དེ། གཉེན་ལ་སྒོམ་པ། གཉེན་ལ་ཡ་ནི་ང་རང་ཚོ་དབུལ་ཞིང་ཕོངས་ཡོད་ན། ད་དབུལ་ཞིང་ཕོངས་ཡོད་ན་ཡང་དེ་འདྲ་ད་ཁོ་ལ་ཡ་དབུལ་ཞིང་རོགས་པ་བྱེད་པ་ཡོང་ན་ཡག་པོ་ཞིག་བྱུང་ན་བསམ་པའི་དགའ་བ་སྐྱེ་བ་ག་ཚོད་ད་བྱམས་པ་སྐྱེ་བ། བྱམས་པ་ཚད་མེད་ལ་བདེ་བ་དང་འདོད་འདོད་ཁོ་ལ་ད་སྐྱིད་པོ་ཞིག་འདོད་འདོད་སྐྱིད་པོ་འདོད་འདོད་སེམས་དེ་དང་པོ་གཉེན་གྱི་ཕྱོགས་ལ་ཡ་གཉེན་སྐྱོ་བ་དེ་ཚོ་ལ་ཡ་ནི་བྱམས་པ་ཚད་མེད་དེ་སྒོམ་ཡང་སེམས་དེ་ལ་བག་མཉམ། ཇི་ལྟར་སེམས་ཅན་ཐམས་ཅད་ནི་ཟག་མེད་ཀྱི་བདེ་བས་ཕོངས། འོ་ད་ཟག་བཅས་ཀྱི་བདེ་བས་ཕོངས་འགྲོ་ལུས་ལོངས་གཅིག་པ་རེད། དེ་ནས་ཡང་ནི་ག་ཚོད་ད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། ནི་སངས་རྒྱས་གོ་འཕང་ཐོབ་ན་སྙམ་པ་དེ་དགའ་བ་ཚད་མེད་ར་བ་ནི་འདུག་ཚད་མེད། ཚད་མེད་བཞི་ཕེབས། ནི་སེམས་བསྐྱེད་ཕེབས། ནི་ཐོས་སྐྱབས་འགྲོ་ཕེབས། ཚད་མེད་བཞི། ཚད་མེད་བཞི་གསུངས་ཏེ། བྱང་ཆུབ་ཀྱི་སེམས་ཀྱི་བོགས་འདོན་རེད། བྱང་ཆུབ་སེམས་ཡར་རྒྱས་གཏོང་ཡག་རེད་ལག་ཆ་རེད། དེ་བ་གནད་འགག་ཡིན་རེད། ཚད་མེད་བླ་མ་བདག་ལ་སྐྱེས་ཟེར་ནས་ཁོ། ང་ལམ་རིམ་ཁྲིད་པའི་མ་དེ་ག་ནང་གསུངས་སོ། དེ་མ་ཁྱེད་རང་ལབ་པ་ཧ་གོ་སོང་། ཚད་མེད་བཞི་མ་སྒོམ་དུས་ཤེས་དགོས། སྙིང་རྗེ་ཚད་མེད་སྒོམ་མ་ཐུབ་ན་ག་ཚོད་ལོ་སྟོང་བརྒྱད་པའི་གསུངས་པ་དེ་ནང་བཞིན་རེད། ང་ཚོ་སྐྱིད་པོ་དེ་རེད་བཙན་ནས་ཡོད་ལ་ང་ཚོ་སྐྱིད་པོ་འབྲིང་གི་གནས་སྐབས་སུ་ཡ་ང་ཚོ་དགྲ་གཉེན་ལ་ཉེ་བ་ན་ཡོད་རེད། སྤྲུལ་པ་བརྒྱ་བརྒྱ་བརྗོད་པ་དང་འགྲོ་བ་ཉེ་བ་ན་མི་འདུག་ཕ་ནི་བུ་ཉིད་བུ་ནི་ཆུང་མ་ཉིད་ཟེར་བ། དེ་ནས་ག་རེ་བ། ཕ་ཞིག་ཕ་ནི་ཕ་ཤ་ཁ་ཞིག་མ་ལ་ནི་གསལ་བའི་སྒྲོན་མ་ནི་འཁོར་བའི་ཆུ་ལ་གད་མོ་འགྲོ། སྐྱིད་པོ་འབྲིང་ཁ་ཐུག་ལ་ཡང་ནི་དགྲ་གཉེན་ལ་ཉེ་བ་མེད་པ། ཚེ་སྔ་མའི་དགྲ་དེ་ཚེ་འདིའི་གཉེན་ལ་འགྲོ། ཚེ་སྟོད་ཀྱི་གཉེན་དེ་ཚེ་སྨད་ལ་དགྲ་འགྱུར། ཚེ་སྨད་ཀྱི་གཉེན་དེ། ཚེ་སྨད་ཀྱི་ཚེ་སྟོད་ཀྱི་དགྲ་དེ་ཚེ་སྨད་ལ་གཉེན་འགྲོ། ངེས་པ་མེད་འདུག་ཟེར་བ་ངེས་པ་མེད་པ་དེ་སྐྱིད་པོ་འབྲིང་ཡོད་མེད་འགྲོ། འོ་དེ་ཡང་སྐྱིད་པོ་ཆེན་པོ་ལ་ཡང་དེ་ཁེལ་དགོས། ད་ཚད་མེད་བླ་མ་བདག་ལ་སྐྱེས་ཟེར་ཏེ་ཚད་མེད་བླ་མ་བདག་ལ་སྐྱེས་ཟེར་ད་དེ་སྐྱབས་འགྲོ་དང་། བདག་ལྷ་སྐྱེས་ཟེར་ནི་འདི་ལ་ཡོད་མ་ད་ཚད་མེད་བླ་མ་ཟེར་ནི་རོ། ཚད་མེད། སྐྱབས་འགྲོ་བྱེད། ད་དེ་ནས་ཚད་མེད་དེ་སྐྱེས་ཚར་སོང་ན་དེ་ཅི་དེ་ག་ཟེར་ན། རང་ལ་དེ་རང་གི་རིག་པ་ཉམས་སུ་བླང་བར་བྱའོ་ཟེར་ནས། དེ་ནས་ད་སྐྱབས་ཡུལ་མར་བསྡུས་ནས་ད་སྐྱབས་ཡུལ་མར་བསྡུ་རྒྱུ་རེད་པ། དེ་ནས་མར་སྐྱབས་ཡུལ་བསྡུ་རྒྱུ་རེད། ད་དཀོན་མཆོག་གསུམ་སྐྱབས་ཡུལ་བསྡུ་སྟངས་ཡང་དེ་ག་འདྲ་ལབ་ར་སྐྱབས་ཡུལ་བསྡུ་སྟངས་དེ་ཤེས་ཀྱི་རེད་པ། སྔ་མ་ངས་ཕྱག་སྐྱབས་སྐྱབས་སུ་མི་འགྱུར་ནས་མི་རུ་ཀ་མ། ག་ས། བདག་དང་འཁོར་བ་ལྷན་ཅིག་འཁོར་བའི་ཡིན་དུ་དྲིན་དུ་རྣལ་འབྱོར་ཉོན་མོངས་མེད་པ་བླང་བར་བྱའོ་ཞེས་ཨ་ནི་དེ་ནས་སྔ་མ་ནས་སོ་སོ་མི་སྐྱེ་བའི་རྣམ་རིག་ཀ་མ་ཤེས་རྣམ་པ་ཅན་རང་ཐེམ་པས། དེ་ནས་སྐྱབས་ཡུལ་རྣམས་ད་སངས་རྒྱས་དཀོན་མཆོག་དང་དཀོན་མཆོག་སྔོན་པོ་དང་ཆོས་དཀོན་མཆོག་དང་འོད་ཟེར་དམར་པོ་དང་དཀོན་མཆོག་འོད་ཟེར་དཀར་པོའི་རྣམ་པ་མར་ཐིམ་ནས་འདྲེས་པ་ཀ་མ་ཐིམ་རྣམ་པ་མར་ཐིམ། རེད། ཚིག་འདི་རེད་པ། ཚིག་འདི་ལས་རེད་པ། ད་སྐྱབས་ཡུལ་ནས་མར་བསྡུས་ནས་ཀ་མ་ཤེས་ན་རང་ལ་མར་བསྡུས། སྐྱབས་ཡུལ་མར་བསྡུས་ནས་སྐྱབས་ཡུལ་དེ་མར། ད་ཀ་མ་ཤེས་ས་མར་བསྡུས་ནས་མར་བསྡུས་མར་བསྡུས་ནས་རང་ལ་མར་ཐིམ་པ་རེད། ཀ་མ་ཤེས་ན་མར་བསྡུས་རང་ལ་ལོང་བ་ཡོད་མར་ཐིམ། དེ་རང་ཡང་ནི་ཁ་སོ་ད་བསྡུས། སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་པར་གྱུར་ཟེར། སྐུ་གསུང་ཐུགས་ཀྱི་མར་བྱིན་རླབས་ཐོབ་པར་བྱེད་ཟེར། སྟོང་པ་ངང་ལ་སྐད་ཅིག་མ་སྟོང་པ་ཀྱང་འགྱུར། ཧ་གོ་སོང་ང་། སྐད་ཅིག་མ་སྟོང་པ་སྦྱངས་ནས་འདི་སྟོང་པའི་ངང་ལ་ཡ་སྐུ་གསུང་ཐུགས་ཀྱི་བདུད་རྩི་བྱུང་བ་རེད། ཞི་བ་ཆོས་སྐུ་བདུད་རྩི་ཟེར། དེ་ནས་འོད་ཟེར་དམར་པོ་ཁྲུ་གང་གི་རྣམ་པ་ཅན་ལོངས་སྐུ་ལ། དེ་ནས་འོད་ཟེར་དམར་པོ་ཁྲུ་གང་ཙམ་སྟོང་པའི་ངང་ནས་འོད་ཟེར་དམར་པོ་ཁྲུ་གང་ཙམ་ཅིག་སྐྱེས། དེ་ལོངས་སྐུ་ལ་ཡིན་ཙང་དེ་ནས་རྣལ་འབྱོར་མ་སྐྱེ་བ་རེད། རྣལ་འབྱོར་མ་སྐྱེ་དེ་ག་རེ་ཟེར་ན། ས་སྐྱ་ལ་ཡིན་ན་རྣལ་འབྱོར་མ་མཆོད་པ་བྱིན་རླབས་ག་ཚོད། མཆོད་པ་བྱིན་གྱིས་བརླབས་པ་ལ་ད་གིན་ཏིང་ངེ་འཛིན་གྱི་མཆོད་པ་བྱིན་གྱིས་བརླབས་དགོས་ཡོད། ང་ཚོ་ད་དེ། དེ་ཡིན་ཙང་ང་ཚོ་མཆོད་པ་བྱིན་གྱིས་བརླབས་པ་ལ་ཐམས་ཅད་བྱིན་གྱིས་བརླབས་ཐུབ་མ་ཐུབ་པ་རེད་ཟེར། ཐམས་ཅད་བྱིན་གྱིས་བརླབས་མ་ཐུབ་པ་ཡིན་ཙང་རང་ཉིད་ཡི་དམ་ལ་སྐྱེ་བ་རེད་ཟེར། ཙང་སྐད་ཅིག་དང་པོ་ཟེར་སྐད་ཅིག་དང་པོ་སྐྱེ་བ་རེད། དེ་རང་ཉིད་ཀྱི་རྣལ་འབྱོར་མ་ད་རྣལ་འབྱོར་མ་འཁོར་ལོས་སྒྱུར་བ་སྐྱེ། རང་ཉིད་ཀྱི་རྣལ་འབྱོར་མ་སྐྱེ། དེ་ལ་དེ་ལ་ཡོངས་སུ་རྫོགས་པ་སྐྱེ་རྒྱུ་རེད། དེ་ནས་ཨོཾ་ཁཎྜ་རོ་རྭ་སིཙྪ་མ་ནཱ་རོའི་ནང་མཆོད་བྱིན་རླབས་མ་རེད། རེད་པ། ནང་མཆོད་བྱིན་རླབས་རེད། ད་ནང་མཆོད་ཀྱི་རྙོག་དྲ་གསལ་དུ་ཡོད་རེད། ཁཎྜ་རོ་རྭ་ཧཱུྃ་བྷྱ་ག་དུས་ལབ་ནས་རང་གི་རྣལ་འབྱོར་མ་གསལ་བའི་ཐུགས་ཀའི་མ་དམིགས་ཀྱི་ནམ་མཁའ་ལས་སྤྲོས་པ། ལྷ་མོ་དམ་ཅན་མ་དཔག་ཏུ་མེད་པ་སྤྲོས་པ། ཨོཾ་ཁཎྜ་རོ་རྭ་ཟེར་དངོས་སུ་ནང་མཆོད་གསང་གི་ཡོད་རེད་པ། ནང་མཆོད་ནས་གསང་ཡག་དེ། མཆོད་པ་དེ་བདེ་སྟོང་གི་ངོ་བོ་རྒྱས་བཏབ་ཡག་རེད། ཚོགས་ལ་ཡིན་ན་འདྲ། སྤྱི་རྒྱུན་ལ་ཡིན་ན་འདྲ། ག་བ་ལ་ཡིན་ན་འདྲ། ཅིག་སང་ནང་མཆོད་གཏོར་དགོས་པ། ནང་མཆོད་གཏོར་ཡག་དེ་བདེ་སྟོང་གི་རྒྱས་བཏབ་ཡག་རེད། གཙོ་བོ་གཙོ་བོ་དེ་བདེ་སྟོང་ངོ་ལ་རྒྱས་བཏབ་རེད། གཙོ་བོ་གཙོ་བོ་དེ་གསང་ཡག་དེ། རང་གི་རྣལ་འབྱོར་མ་གསལ་བའི་ཐུགས་ཀའི་མ་དམིགས་མ་དམིགས་ལས་ནམ་མཁའི་རྩེ་ནས་མར་ཨ་ནི་ལྷ་མོ་དུང་སྐྱོང་མ། རེད་པ། དུང་སྐྱོང་མ་ཨ་ནི་དཔག་ཏུ་མེད་པ་སྤྲོས་ཏེ་ཨ་ནི་དེ་ཅིག་ནང་མཆོད་ལ་དགེ་ལ་གནས་པ་དེ། དགེ་ལ་གནས་དགེ་གྱུར་པ་ཨ་ནི་རྒྱང་རིང་པོ་ལྷ་ཡི་ཞེས་དེ་བས་ན་རྒྱ་མཚོ་ཕ་རོལ་ཏུ་སྤྲད་ལ་ཡིན་ཟེར། ཡང་ཚུར་བསྡུ་ཚུར་སྙིང་གར་ཚུར་བསྡུ་རེད། ཁཎྜ་རོ་རྭ་ག་དུས་ལབ་ནས། རང་གི་སྣ་སྒོ་གཡོན་པ་ནས་ཕར་སྤྲོས་པ་ཡིན། གཡས་པ་ནས་ཚུར་བསྡུ། རྣལ་འབྱོར་མ་གཡོན་པ་ནས་ཕར་སྤྲོས་ཡིན། གཡས་པ་ནས་ཚུར་བསྡུ་ན་འགྲིག་གི་རེད། ཡང་མིན་ན་ཐུགས་ཀ་ནས་སྤྲོས་ནས་འགྲིག་རེད་པ། ཁོ་ཐོགས་པ་གང་ཡོད་མ་རེད་པ། དུང་སྐྱོང་དཔག་ཏུ་མེད་པ་ཕར་སྤྲོས། ཡང་ཚུར་སྙིང་གར་ཚུར་བསྡུ་རེད། ཕར་སྤྲོས་ན་ཚུར་མ་བསྡུས་ན་ཕན་ཐོགས་ཡོད་མ་རེད། ཨོཾ་ཁཎྜ་རོ་རྭ་ཧཱུྃ་ཧཱུྃ་བྷྱ་བྷྱ་སྭཱ་ཧཱ་དུང་སྐྱོང་མའི་སྔགས་བཤད། དེ་ནང་མཆོད་གནས་པའི་གེགས་ཀྱི་མཆོད་པ་བསགས་ནས་ད་ག་ཚོགས་བསགས་ནས་ད་ག་རེ་ག་དུས་ཡིན་ན་ཅིག་སྙིང་པོ་དེ་མ་བརྗེད་པ་བྱུང་། བུམ་པ་ནས་བསགས་ནས་ད་ག་རེ་ག་དུས་བསགས་ནས། རང་གི་ཐུགས་ཀ་ནས་དུང་སྐྱོང་མ་དེ་ག་དུས་ཡིན་ན་སྤྲོ། དེ་ཚིག་རྐྱང་པ་ཤེས་ཤེས་ན་ནི་ཆོ་ཡོད་མ་རེད། ཚིག་སྐམ་པོ། ངག་གི་དགེ་བ་དེ་དགེ་བ་ཕལ་པ་རེད། ལུས་ཀྱི་དགེ་བ་དེ་ཕལ་པ་རེད། གཙོ་བོ་གཙོ་བོ་སེམས་ཀྱི་དགེ་བ་དེ་དངོས་གནས་འགྲོ་རོགས། དགེ་བ་ཡིན་ཙང་སེམས་ཀྱི་འགྲོ་དུས་ཙང་ཁཎྜ་རོ་རྭ་ལབ་དུས་ཙང་སེམས་ག་ཚོད་ལབ་ན་ལྷ་མོ་དུང་སྐྱོང་དཔག་ཏུ་མེད་པ་སྤྲོས། དེ་ཆོས་ནི་བའི་གེགས་དེ་ཕར་རྒྱང་ལ་ཕར་སྤྲོས། གེགས་ཕར་བསངས། དེ་ནས་ཨ་ནི་ད་སྐྱེ་བར་བ། སོ་མ་སྟོང་པ་ཉིད་སྟོང་པའི་ངང་ལས། ཨོཾ་སྭ་བྷཱ་ཝ་སྭ་བྷཱ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཟེར་མཁན་དེ། ཨོཾ་སྭ་བྷཱ་ཝ་སྭ་བྷཱ་དྷརྨ་ཨོཾ་ཟེར་མཁན་དེ་སྔགས་ལ་འདྲེན་རེད། ད་དེ་མང་པོ་ཞིག་འདུག་པ་རེད། ཀ་ལ་བ་ཟེར་ནས་ཨོཾ་ཟེར། སྭ་བྷཱ་ཝ་ཟེར་མཁན་དེ་སྭ་བྷཱ་ཝ་ཤུདྡྷ་ཟེར་རང་བཞིན་དག་པ་ཟེར། རང་བཞིན་དག་པ། སྭ་བྷཱ་ཝ་སྭ་བྷཱ་དྷརྨ་སྭ་བྷཱ་ཝ་ཟེར་གཉིས་འདུག་པ། འོ་དེ། གང་ཟག་གི་བདག་མེད་པ་དང་ཆོས་ཀྱི་གང་ཟག་གི་བདག་ཆོས་དེ་ཡི་བདག་གཉིས་ཀ་མེད་པ་ཟེར། སྭ་བྷཱ་ཝ་སྭ་བྷཱ་དྷརྨ་ཟེར། རྩ་བ་གསུམ་ཆོས་ཐམས་ཅད་སྟོང་པ་ཉིད་བདག་དང་། བདག་རང་ཉིད་ཀྱང་བདག་ཏུ་མེད་པ་ནང་བཞིན་ཆོས་ཐམས་ཅད་ཀྱང་བདག་ཏུ་མེད་པ་རེད། ཆོས་ཐམས་ཅད་རྩ་བ་གསུམ་དང་ཐམས་ཅད་རེད། སྭ་བྷཱ་ཝ་ཤུདྡྷ་སྭ་བྷཱ་དྷརྨ་དྷརྨ་ནི་ཆོས་རེད་པ། སྭ་བྷཱ་ཝ་ཤུདྡྷ་ཧཱུྃ་སྟོང་པ་ཉིད་ནི་བདག་ཉིད་དུ་ངའོ་ཟེར་བ་དེ། ཨོཾ་སྭ་བྷཱ་ཝ་སྭ་བྷཱ་དྷརྨ་ཆོས་ཐམས་ཅད་རང་བཞིན་གྱིས་ཆོས་ཐམས་ཅད་བདག་དང་བདག་དང་ཆོས་ཐམས་ཅད་ང་རང་ཚོ་ལུས་ངག་ཡིད་གསུམ་རེད་པ། ང་རང་ཚོ་ལུས་ངག་ཡིད་གསུམ་འདུག་པ། ང་རང་ཚོ་དེ་དང་ཨོཾ་ཟེར་མཁན་དེ་ཨོཾ་ཟེར་མཁན་དེ། གཞི་དུས་ཀྱི། གཞི་དུས་དང་འབྲས་དུས་དང་ལམ་དུས་གསུམ་མཚོན་པ། གཞི་དུས་ལ་ཨོཾ་ང་རང་གི་ལུས་ངག་ཡིད་གསུམ་མཚོན་པ། ཨོཾ་དེ་མཚོན་འདུག་ད་ལྟ་ང་རང་གི་ལུས་ངག་ཡིད་གསུམ་གྱི་ཨོཾ་དང་ཡི་གེ་ཨ་ཨོ་མ་གསུམ་འདུག་པ། ཡིད་གསུམ་དེ་ང་རང་ལུས་ངག་ཡིད་གསུམ་མཚོན། ང་རང་གི་ལུས་ངག་ཡིད་གསུམ་ཚང་བསྡད་པ་དེ། ངོ་བོ་ཉིད་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར། རང་བཞིན་སྟོང་པ་རེད་ཟེར། ང་ཚོ་རང་བཞིན་རང་སྟོང་། ང་རང་གི་ལྟ་བ་དེ་རང་ཐལ་འགྱུར་བའི་ལྟ་བ་དེ་རང་སྟོང་ཟེར། རང་སྟོང་ཟེར་ཡང་བུམ་པ་བུམ་པས་སྟོང་པ་དེ་དེ་མ་རེད་ཡང་། བུམ་པ་བུམ་པས་སྟོང་པ་དེ་ན་བུམ་པ་ཡི་བུམ་པ་མེད་པ་རེད་འགྲོ་བ། རང་སྟོང་ཟེར་རང་བཞིན་གྱིས་གྲུབ་པས་སྟོང་པ། རང་བཞིན་གྱིས་གྲུབ་པས་སྟོང་པ་ནི་གཞན་ལ་བརྟེན་ནས་འགྲོ་བ། གཞན་ལ་བརྟེན་ནས། གཞན་ལ་བསྙེན་ཏེ་ལང་དགོས། གཞན་ལ་བརྟེན་ནས་ཆ་ཤས་ལ་ལྟོས་ནས་གྲུབ་པ། ཆ་ཤས་ལ་ལྟོས་ནས་གྲུབ་པ་ཡིན་ཙང་། ང་རང་ཚོ་ཆ་ཤས་ལ་ལྟོས་ནས་གྲུབ་པ་ཡིན། ལུས་ངག་གསུམ་ལ་བརྟེན་ནས་ང་ཟེར་གྱི་བཞག་ཡིན་ཙང་ལྟོས་ནས་ང་ཟེར་གྱི་བཞག་མ་གཏོགས་མ་ལྟོས་པའི་ང་མེད་རེད། ང་རང་ཚོ་མ་ལྟོས་པའི་ང་དེ་བདག་ཏུ་གྲུབ་པ་འཛིན་ན་དེ་ལ་དེ་བདག་ཏུ་འཛིན་པ་ཟེར། དེ་བདག་ཏུ་འཛིན་པ་དེ་སྭ་བྷཱ་ཝ་ཤུདྡྷ་དེ་ཡོད་མ་རེད་ཟེར། རང་བཞིན་གྱིས་དག་པ་རེད་ཟེར། སྭ་བྷཱ་ཝ་ཤུདྡྷ། རྩ་བ་དང་རང་མ་གོ་དེ་ཆོས་ཐམས་ཅད་ཀྱང་ནི་དེ་རང་བཞིན་གྱིས་དག་པ་རེད་གསུངས། རྩ་བ་དང་མ་སྭ་བྷཱ་ཝ་ཤུདྡྷ་སྭ་བྷཱ་དྷརྨ། སྭ་བྷཱ་ཝ་ཤུདྡྷ་སྭ་བྷཱ་དྷརྨ། སྭ་བྷཱ་ཝ་ཤུདྡྷ་སྭ་བྷཱ་དྷརྨ་ག་ས། སྭ་བྷཱ་ཝ་ཤུདྡྷ་སྭ་བྷཱ་དྷརྨ་སྭ་བྷཱ་ཝ་ཤུདྡྷ་གང་ང་ཚོས་གང་ཅི་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ངའོ། སྟོང་པ་ཉིད་ཀྱི་རང་བཞིན་དེ་མ་གཏོགས་ཟེར། སྟོང་པ་ཉིད་ཀྱི་རང་བཞིན་མ་མཐོང་ན་གང་ལ་མ་ལྟོས་པར་གྲུབ་པར་མ་ལྟོས་པར་ས་ཆ་ལ་མ་ལྟོས་པར་རྒྱུ་རྐྱེན་ལ་མ་ལྟོས་པར་གང་ལ་མ་ལྟོས་པར་གྲུབ་པ་མེད་རོ། འོ་ཟེར་བ་ཡིན་ཙང་ད་དེ་གང་ལ་སྟོང་ཉིད་གོ་བ་ཆགས་རྒྱུ་རེད། ཁོང་པ་ཞོག་ཁོ་ཐལ། དེ་དང་ད་དེ་ནང་བཞིན་རང་དང་ཆོས་ཐམས་ཅད་སྟོང་པ་ཤེས་ཙང་ནང་ཆོས་པའི་འདི། ད་ང་ཚོས་འདི་ང་རང་འདི་གའི་སངས་རྒྱས་རྫས་ཀྱི་ཡོད་པ་ནང་ཆོས་ད་དངོས་སུ་ད་ཕི་གེ་ད་སངས་རྒྱས་རྫས་ཀྱི་ཡོད་པ་རྫས་ཀྱི་ཞུ་ད་ནང་ཆོས་དངོས་སུ་ད་འདི་མ་རེད། ཡིན་ནའི་ཕི་གེ་རྫས་ཀྱི་ཞུ་བ་རྫས་ཀྱི་ཕི་གེ་ད་ནང་ཆོས་ཞེ་དམ་ཡིན་ན་གང་ཡིན་ཚུལ་གྱི་གོ་བ་རེད་པ་ང་ཚོ་ད། ནང་ཚོ་ཁ་ཆེན་པོའི་བྱ་སྟངས་ཡིན་གང་ཞིག་ད་དུས་ཚོད་རེ་བ་སྟབས་ཨ་ན་རི་བོ་དོན་མེད་འགྲོ་བ་དུས་ཚོད་རེ་བ། ད་ནང་ཆོས་དེ་ལ་ནི་འདི་སྒྲུབ་གཞི་རེད། གདགས་བྱ་རེད། བཏགས་སའི་གཞི་རེད། ང་རང་གི་ཕུང་པོ་ལྔ་པོ་དེ་གང་ཟག་བཏགས་སའི་གདགས་གཞི་རེད། གདགས་གཞི་རེད་མ་གཏོགས་དེ་གང་ཟག་མ་རེད། ང་རང་ཚོ་ང་ང་ཟེར་དེ་ཕུང་པོ་ལྔ་པོ་དེ་ལ་ཡང་བཏགས་སའི་གཞི་རེད་མ་གཏོགས་ཕུང་པོ་ལྔ་པོ་དེ་ང་ཡིན་ན་ང་ང་མ་རེད་བ། གདགས་གཞི་རེད་མ་གཏོགས་ང་མ་རེད་བ། དཔེར་ན། བར་སྣང་ལྟ་བུ་དེ་ནམ་མཁའ་བཏགས་སའི་གཞི་རེད། བར་སྣང་དེ་ནམ་མཁའ་མ་རེད། ནམ་མཁའ་ཟེར་བཏགས་ས་དེ་བར་སྣང་དེ་ལ་བཞག་བར་སྣང་དེ་ལ་ནམ་མཁའ་ཟེར་བཏགས་པ་མ་གཏོགས་ཅིག་བར་སྣང་དེ་ནམ་མཁའ་མ་རེད། ནམ་མཁའ་ཁྱོད་རང་བཀག་དང་མེད་བཀག་དང་ནམ་མཁའ་ཟེར་བ། ད་དེ་ནས་རྩོད་ཚར། འོ་ཞེ་སྡང་ནི་ད་སྟོང་པ་བ་ཞིག་གསོལ་བ་བཏབ་ན་སྟོང་པ་བ་ཞིག་དང་། དེ་སྟོང་པའི་ངང་ལས་ཨ་ནི་ཡ་སྔོན་པོ་གཅིག་ཡ་དེ་ལ་གཅིག་ཆད་རླུང་གི་ས་བོན། ཡམ་ཉལ་དེ་ལ་ཡ་རླུང་གི་འབྱུང་བ་གཅིག་རླུང་གི་འབྱུང་བ་གཞུ་ལྟ་བུ་དེ་ནི་ཁ་ས་བ་དན་གྱི་མཚན་མ། བ་དན་ཟེར་མཁན་དེ་ལ་ཕྱོགས་གསུམ་ཡོད་དོན་པས། ཆུ་སྲིན་དེ་རེ་ཡ་སྲིན་དེ་མཚན་མ་ཡོད་དོན་པས་མཚན་མ་ཡོད་ན། རྒྱུ་མཚན་ཡོད་དེ་མཚན་མ་མེད་ཁ་ལ་བ་དན་དེ་ལ་མཚན་མ་ཡོད་ན་རྒྱུ་མཚན་དེ་ལ་བ་དན་ཟེར་དགོས། མཚན་མ་ཡོད་མེད་ཞིག་ནི་མཚན་མ་ཡོད་མེད་ཀྱི་རྒྱུ་མཚན་བ་དན་གཉིས་ཀྱི་ཁྱད་པར། དུ་ལ་ཡ་རླུང་དར་ལྕོག་རྒྱག་ཚུལ་ཡོད་པ་དེ་རླུང་གི་རླུང་ཡང་གི་རླུང་། བ་དན། དེའི་ནང་རང་ལས་མེ་བྱུང་བ་ཡིན་ཡི་གེ་རམ་དུ་ཉལ་ཏེ་རམ་མ་ལ། དེ་ལས་ཨ་ནི་མེ་གྲུ་གསུམ་ཡར་འབར་རེད། དེའི་སྒང་དེ་ཨ་ནི་ཚོར་བ་ནོར་བུ་སྐམ་རློན་གསུམ་རེད། བཅད་པ་ཐག་པ་བཅད་མ་ཐག་སྔོན་པོ་གཅིག་རྒྱགས་པ་གཅིག་བྱས། བཅད་ནས་བཅད་ཡིན་མི་འདུག་གི་སྐམ་པོ་མང་བ་གཅིག་བྱས། དེ་ནས་འགྱུར་བ་ཞིག་ན་པགས་པ་རྒྱུན་ནས་མེད་པ་དཀར་པོ་གཅིག་བྱས་མི་དགོས་དུག་ཕྱིན་ཐུག་ཅི་མེད་མ་ཡིན་ན་འགྲིག་འདུག་འོ་ན་བཅད་མ་ཐག་པ་གསུམ་མེད་ན། ད་བེ་ལོང་ཡོད་པ་ཞིག་མགོ་གསུམ་བྱས། མར་དེ་ཀ་རེད་སྐམ་རློན་གསུམ་ཡིན་འདུག་རློན་པ་བཅད་མ་ཐག་པ་གཅིག་བྱས། ར་པགས་གཅིག་བྱས། སྐམ་རྐྱང་དཀར་པོ་གཅིག་བྱས། དེ་སྣང་མཆེད་ཐོབ་གསུམ་ཟེར་བ་རེད། སྣང་མཆེད་ཐོབ་གསུམ། སྣང་མཆེད་ཐོབ་ང་རང་ཚོ་ཤི་དུས་དང་སྣང་བ་ག་ལ་མ་ཆགས་ནས་ཉི་ཟླ་ཟླ་ལ་མ་ཆགས་ཡོད་རེད་བ། འོ་དེ་སྒྲིབ་པ་དག་དགོས་རེད། དེ་དང་སྣང་མཆེད་གསུམ་གྱི་སྒྲིབ་པ་དག་ཡག་སྣང་མཆེད་ཐོབ་པ་གསུམ་པོ་དེ་སྣང་མཆེད་གསུམ་གྱི་སྒྲིབ་པ་དག་ནས། དེ་ཡེ་ཤེས་ཀྱི་ཀ་བ་ལ་ཡེ་ཤེས་ཀྱི་ཀ་བ་ལ་སུས་ཀྱང་དེ་ད་དེ་ལ་ཉོན་མོངས་པའི་ཡེ་ཤེས་ཀྱི་ཀ་བ་ལ་ཐོབ་པ་གཅིག་ཀྱང་ནང་མ་བ་དེ། ཐོབ་པ་ཟེར་མཁན་དེ། ཀ་བ་ལ་ཟེར་མཁན་དེ། ཀ་བ་ལ་ཟེར་མཁན་དེ་ཐོབ་པ་ལ་ཀ་བ་ལ་ཟེར། ཀ་བ་ལ་ཟེར་མཁན་དེ་ཀ་ཟེར་མཁན་ཡི་གེ་དང་པོ་རེད། དང་པོ་ནས་ལ་སྟོང་པ་ཉིད་ཟེར། ང་རང་ཚོ་ཀ་བ་ལ་ཟེར་ཀ་བ་ལ་ཟེར་ཡི་གེ་ཀ་ཟེར་བ། ཀ་དེ་གསལ་བྱེད་ཀྱི་དང་པོ་དེ་དང་པོ་རེད་བ། དང་པོ་དང་པོ། དང་པོ་ནས་ལ་སྟོང་པ་ཉིད་ཟེར། ཐོབ་པ་ཕྱི་ཀ་བ་དེ་སྟོང་པ་ཟེར། ནང་མ་རེད་བ་དེ་བདེ་བ་ཟེར། བདེ་བ་ཉིད་ཡེ་ཤེས་དེ། སྣང་མཆེད་ཐོབ་གསུམ་ལས་དག་པ། དེ་ནས་བདེ་བ་ཉིད་གསུམ་ལས་ཡེ་ཤེས་རེད་ཟེར་ཐོབ་པ་དང་། ད་དེ་ན་འདི་ནི་ཤ་ལྔ་དང་བདུད་རྩི་ལྔ་སྐྱེ་བ། ཤ་ལྔ་དང་བདུད་རྩི་ལྔ། ད་འདི་རྣལ་འབྱོར་མ་དེ་ཚོ་ལ་ད་འོད་གསལ་གཙོ་བོ་སོང་བ་ཡིན་ཙང་། བདུད་རྩི་ལྔ་དེ་ཚོར་བ་ལ་སྐྱེ། ཤ་ལྔ་དེ་གཟུགས་བཞིར་སྐྱེ། ད་རྣལ་འབྱོར་མ་འདི་ཚོ་ཡང་གཞོགས་གཡོན་ལ་བབས་འོ་དེ་ཚོ་གླང་པོ་ཆེ་དང་བ་ལང་དག་ཅིག་ཟེར་མཁན་དེ་ཚོ་གཞོགས་གཡོན་བབས་འདི་ཚོ་བབས་ནི་གཞོགས་གཡས་བབས་ནི་མི་འདུག་གཅིག་ལ་ཕྱི་རྟེན་གཅིག་ལ་ནང་རྟེན་ཁོ་གཉིས་ཁྱད་པར་ཡོད། ཤ་ལྔ་བདུད་རྩི་ལྔ་ཟེར་མཁན་དེ་བ་ཨོཾ་ཀཾ་ཨཱཿ་ཧཱུྃ་ཛཿ་ལཾ་མ་ཟེར་དེ་ས་བོན་རེད། བདུད་རྩི་ལྔ་ཟེར་མཁན་དེ་ལ་ཁོ་དྲི་ཆེན་དང་དྲི་ལུ་དང་དྲི་ཆེན་ཟེར་ན་ད་སྦྱིན་པ་རེད་བ། དྲི་ཆུ་དྲི་ཆུ་ཟེར་སྦྱིན་པ་རེད་བ། ནི་དྲི་ཆེན་ཟེར་ན་ང་ཚོ་སོག་པ་རེད་བ། ནི་རྐང་འདི་ཅི་ལ་ཡིན་ན་ཡང་དེ་རྐང་དེ་ཀླད་པ་ཀླད་པ་ཞོག་གོ་དེ་ཡོད་རེད། དེ་ཚོ་ལ་ནི་ན་ཡི་ཅོག་ཙེ་ཁ་ཚ། ནི་ཁྲག་དང་ར་ཏ་དང་། རེད་བདུད་རྩི། ཤ་ལྔ་དེ་འདི་ལ་འགོ་ཅང་ད་ཤ་ཟེར་མི་ཤ་ཟེར་ཅི་ཤ་ཟེར་དེ་ལ་ཡ། ཤ། དེ་ལ་ཕུང་པོ་ལྔ་རྣམ་པར་དག་པའི་དག་ས། རྗེས་མ་ཡེ་ཤེས་ལྔ་རྣམ་པར་དག་པའི་དག་ས་དེ་ལ་ཕྱེ་ཡོད། ད་དེ་མ་རེ་གཞི་ལ་སྦྱར་ན་ད་དེ་རེད། ལམ་ལ་སྦྱར་ན་ལམ་ལ་སྦྱར་ན་འབྲས་བུ་སྦྱར་ན་ཡོད་རེད། རླུང་དེ་བསྐུལ་བ་ལ་བརྟེན་ནས་ལྟེ་བའི་གཏུམ་མོ་མེ་འབར་ཏེ་སྙིང་གའི་ས་དེ་ཁམས་ཞུ། སྙིང་གར་བདེ་སྟོང་གི་རྟོགས་པ་སྐྱེ། རྫོགས་རིམ་གྱི་རྟོགས་པ་སྐྱེ་བ། རྫོགས་རིམ་གྱི་རྟོགས་པ་སྐྱེས་ནས་དེ་སྣང་མཆེད་ཐོབ་གསུམ་དུ་བྱེད་པ་དག་ནས་དཔེ་དོན་གྱི་འོད་གསལ་སྐྱེ། དེ་ནས་ཟུང་འཇུག་གི་སྐུ་ཐོབ་ཡ་དེ་ཡོད་བ། ནང་གི་རྫོགས་རིམ་དུ་སྦྱར་ཡ། ད་ནང་ཆོས་ཀྱི་སང་ཉིན་བསྐྱར་གསོ་རྒྱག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 ་ནང་ཆོས་ཀྱི་ལག་ལེན་རྒྱག་ཡིན། ན་ཡང་ནི། ཨོཾ་ཀཾ་ཨཱཿཧཱུྃ་ཛཿ། དེ་ཚོ་ང་ལཾ་མ་པཾ་ན་ཤ་ལྔ་ཟེར། ད་ལྟ་ནི་ནི་ག་ག་རང་དོན་རླུང་ཡོད། མི་ཐུབ་པ་ནི་འོད་གསལ་རླུང་ལ་ཕོག་དེ་ནི་བ་དན་དེ་ལ་བ་ཅན་རླུང་དེ་ཡར་འབད་མེ་དེ་ཡར་འབར་དེ་དེ་བས་ན་མཛད་ནི་ཞུ་ཁོ་རེད། ད་དེ་རུ་དབྱངས་གསལ་ཕྲེང་བ་30 སྐར་མ་13་ཁྱིམ་མཚེས་སྤྲད། དེ་ཨོཾ་ཨཱཿཧཱུྃ་ཧྲཱིཿ་གྱུར། དེ་ནས་ཧཱུྃ་ཡིག་གི་ཁ་ཐུར་ལ་མར་བབས། དེ་ཁ་ཊྭཱཾ་ག་གྱུར། དེ་དུ་བ་ཡང་མར་ལྷུང་། དེ་ཡང་དེ་མོ་ཡུམ་དང་འོད་གྱུར། ཡང་དེ་རུ་ཨོཾ་ཨཱཿ། དེ་ནས་འོད་ཟེར་ཨོཾ་ཨཱཿཧཱུྃ་ལས་འོད་ཟེར་ཕྱོགས་བཅུར་སྤྲོས། ཕྱོགས་བཅུར་རྡོ་རྗེ་གསུམ་ལ་སོགས་སྤྱན་དྲངས། ཨཱཿ་དུ་ན་སྤྱན་དྲངས། དེ་ཨོཾ་ཨཱཿཧཱུྃ་ཐིམ། དེ་ཁོང་གི་ཁ་དོག་སྤྱན་དྲངས། ཨཱཿ་དུ་ཐིམ། ཨཱཿ། ཁོང་དུ་མི་ཤེས་པ་ས་བོན་སོང་བ་ཡིན་ཙང་ཁོ་སྡིག་པ་ཐམས་ཅད་གཉེན་པོར་བ་སྐྱོན་ཅན། ཨཱཿ་དེ་བ་ན་བའི་ས་བོན་རེད། དུས་སུ་ཐུག་པ། ཨོཾ་གྱི་མ་འོངས་པ་ཡོད་རྣམ་སྣང་བའི་ས་བོན་རེད། མ་འོངས་པ་དུས་སུ་ཟེར་བ་མེད། མ་འོངས་པ་ཡོད་ཟེར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་སུས་དང་སེམས་ཐམས་ཅད་ཀྱི་སྡིག་སྒྲིབ་མཉམ་དུ་མར་བླུགས། སྡིག་སྒྲིབ་མཉམ་དུ་བླུགས་ཡོད། རང་ནད་གདོན་སྡིག་སྒྲིབ་ཐམས་ཅད་ཨོཾ་ཨཱཿཧཱུྃ་དེ་ཁྱེད་རང་ནང་ན་མཉམ་དུ་བླུགས་སོ། དེ་ན་དུས་རེ་རྒྱབ་ཀྱི་རང་གི་སྡིག་པ་དག་འགྲོ། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་སུས་དང་རང་གི་ནད་གདོན་སྡིག་སྒྲིབ་ཐམས་ཅད་ཁྱེད་རང་མཉམ་དུ་སྟབས་བྱིན་གྱིས་བརླབས་ཤོག་ཧ་གོ་སོང་ང་། དེ་སྡིག་སྒྲིབ་སྦྱོང་བའི་མཆོག་རེད། ཆོས་དེ་འདྲ་ཆུང་ཆུང་ཅིག་ནས་ཡར་ཆ་ཚང་བྱེད་ཡོད་རེད། ཁོ་པ་ཞིག་ལ་བསྙེན་བཀུར་བསྟེན་ན་ཡི་གེ་མ་བསླབ་བྱས་བ་ཚ་ལ་མ་ཟ་ཡ་ཨོ་མ་དེ་ཡོད་མི་འདུག་ཆུང་ཆུང་དེ་ནས་ཡར་ཟ་རོགས་ཡར་ཡར་ཡར་ཕྱིན་ན་ནི་ཡི་གེ་ལིག་རེད། ནང་ཆོས་ཟེར་མཁན་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ལ་དུས་ཚོད་རེ་བ་བལྟ་དགོས་རེད། ད་དགེ་ལུགས་ཐུན་མོང་མ་ཡིན་པ་བྱས་ན་དེ་ལ་ཡར་བཅུག་པ་དེ་ཁ་ཤས་བཅུག་པ་དེ་ག་ས་དུས་ཚོད་ཆེ་མིན་ལ་སོགས་མ་བལྟ་བ་རེད། དུས་ཚོད་ཆེ་མིན་ད་དེང་སང་དེ་བ་ག་འདྲ་ཡིན་མི་ཤེས། སྔ་མ་དུས་ཚོད་ཆེ་མིན་དེ་ཚོ་ལ་ཨ་ནི་ཤ་དང་ཁྲག་དང་དེ་ཚོ་དངོས་སུ་བླུག་ཤ་ང་དེ་ཚོ་མ་དངོས་སུ་བླུག་གོ། ཤ་དང་ཁྲག་དང་དེ་དེ་དག་ཐོག་ཏུ་གང་ག་མཉམ་དུ་བླུག་གོ། དེ་དགེ་ལུགས་པ་དེ་དུས་ཚོད་རེ་བ་དེ་ལ་ཡར་ཤ་དང་དེ་ཚོ་ཚོ་ལས་ཨ་རུ་དེ་ཚོ་བཏབ་སྟེ། ཤ་ང་དེ་ཚོ་ལྔ་དེ་ཡར་དྲོད་སྨན་རྒྱག་ཡག་རེད། དྲོད་རྒྱག་ཡག་བཙུགས་བྱས་དེ་ཡར་སྒྲུབ་དགོས། ཨོཾ་ཨཱཿཧཱུྃ་ཟེར་བ་རེད། ད་དེ་ནས་མར་ཨོཾ་ཨཱཿཧཱུྃ་མར་བྱས་ཙང་དེ་དུས་ཚོད་དེ་ལ་ཨ་ནི་ག་ཚོད་ཐུང་གི་ཡིན་ནའི་ང་རང་ཚོ་གཟུགས་དེ་ཡག་ཏུ་ཡག་ཏུ་འགྲོ། ནད་གདོན་དེ་འདྲ་ཡང་དྲག་གི་ཡོད་རེད། མར་པ་ལོ་ཙཱ་བླ་མ་སྦྱིན་བདག་གི་དབང་བརྒྱ་ཐམ་པ་ལ་ཡང་ང་མར་པ་ལོ་ཙཱ་གི་ནང་ཆོས་ཐིགས་པ་རེ་དེ་རུང་དག་བྱས་སོང་། བླ་མ་ཞེ་དྲག་དབང་བརྒྱ་དང་ནང་ཀ་དེ་ནས་སྡིག་པ་ཞེ་དྲག་དག་ལས་ཀ་འདི་དེ་ང་མར་པ་ལོ་ཙཱ་གི་ནི་ནང་ཆོས་དེ་ཐིགས་པ་བྱས་ན་དེ་དག་བྱས་རེད་ཟེར། ནང་ཆོས་ཡག་པོ་བྱིན་གྱིས་རློབ་ཐུབ་ན་ང་ཚོ་བྱིན་རླབས་འཇུག་ཡག་དཔེ་བསམ་གྱིས་མི་ཁྱབ་པ་ཡོད་རེད། ཧ་གོ་སོང་། ནང་ཆོས་དེ་རྩ་ཆེན་པོ་བརྩི། ལུས་ལ་སྙིང་བ་མེད་ཀྱི་སྐྲ་དཀར་མེད་ཀྱི་ལོ་གཞོན་དུ་འགྲོ། གཟུགས་ལ་ཡང་བཅུད་ལེན་གྱི་རིགས་པ་གཟུགས་བཅུད་ལ་བརྟེན། ང་ཚོ་ཕྱི་རྒྱལ་བི་ཊ་མིན་གསུངས་པའི་སྐད་གྲགས་ཆེན་པོ་བཤད་དོ། འོ་དེ་མ་རེད། དེ་ང་ཚོ་བོད་ཁྱེད་རང་ཚོ་དེ་ལས་ཀྱང་ཤུགས་ཆེ། ནང་ཆོས་དེ་ཚོ་བ་ལྟ་བྱེད་ཐུབ་ན། ད་དང་པོ་ནང་ཆོས་བྱིན་གྱིས་བརླབས། ད་དེ་ནས་དེ་ལ་ཡང་ནི་ད་ནི་མཆོད་པ་བྱིན་གྱིས་བརླབས། དེ་ནང་ཆོས་ནི་ནང་ཆོས་ནས་འདྲེན་པ། ནང་ཆོས་ཀྱི་བདུད་རྩི་ལྔ་ཡོད་པ་ཡིན་ཙང་ཤ་ལྔ་བདུད་རྩི་ལྔ་ང་ཚོ་ཚོ་བར་ཟེར་བ་དེ་བ་ཡིན་ཙང་དེ་མཆོད་པ་ལས་མ་མཉམ་དུ་ལ་ཡང་སྤྲད་པའི་ཁ་ཚོ། ཚོགས་ལ་ཡིན་ནའི་ཆང་དང་ཟེར་ལྟ་བ་ཆང་དང་བདུད་རྩི་ལ་སོགས་པ་ཟེར་ལྟ་བ་གསུམ་ཟེར་ལྟ་བ་ལྟ་བ་ལ་སོགས་པ་བྱེད་ཡ་དེ། ཡི་གེ་འབྲི་དགོས་པའི་སྐད་ཆ་རེད། སྔགས་བླ་མེད་ལ་གོ་ཆང་དེ་ཚོ་འབྲི་དགོས་དེ་མཉེས་བྱེད་སེམས་དེ་མེད་ན་རྟོགས་པ་སྐྱེ་གི་ཡོད་མ་རེད། ཡིན་ནའི་ཆང་ཟ་ཐུབ་ཡོད་མ་རེད། མ་འདྲ་ན་མ་གཏོགས་ཕལ་པའི་སྐད་ལ་ཐུག་མི་འདུག་བ། ཤ་ལས་འབའ་ལ་སོགས་མ་གཏོགས་ཅིག་གིས་ཤ་ཟ་ལ་ཐུག་མེད། དེ་ལ་མིང་བཏགས་མ་ཐོགས། ཚོགས་ཤ་ལ་མི་ཐོགས། ཚོགས་ཆང་ལ་མི་ཐོགས་རེད། ནཱ་ལེནྡྲ་དང་ནཱ་ལེནྡྲ་ས་ཆའི་ས་ཆ་ཐོག་དེ་མིང་སྔགས་སྐད་ཐོག་ལ་མ་གཏོགས་ཅིག་གིས་མིང་ཕལ་པ་ལ་མི་ཐོགས། ང་ཤ་ང་དེ་ང་དེ་འདྲ་འདྲ་འབའ་སོགས་ཟེར་ནས་བ་དེ་བ་དེ་འདྲ་རེད། ད་རྫོགས་རིམ་གྱི་རྟོགས་པ་སྨན་དཔྱད་ལས་ཐོན་གྱི་ཡོད་རེད། ང་རང་གི་དེ་གུང་བྱས་རེད་ཆོག་རེད། སོ་སོ་དེ་གི་དུ་གང་དེ་ན་བྱེད་ཀྱི་ཡོད་རེད། རྒྱུན་དུ་ནས་བྱིན་རླབས་འཇུག་ཡག་རེད། མ་ལ་ལོ་ཙཱ་དབང་དེ་ནས་བླ་མ་ཞིག་ལ་དབང་ལ་ལས་རེད། ནང་ཆོས་ནས་མ་ནས་བྱིན་རླབས་ཅི་སོང་བ་དེ་ནས་བྱིན་རླབས་དེ་ཐུབ་པ་ཉམས་ཐུབ་ན་དེ་གུང་གཏོང་ལ་པ་ནང་དེ་རེད། དེ་ནང་ཆོས་དེ་ང་ཚོ་ཐུན་མོང་མགོ་ལས་ཉན་དགོས་རེད། ཞོགས་པ་ཡང་ཉན་དུས་ཉན་རེད། དེ་ནས་ཉན་ང་ད་ནང་གི་ཚུལ། ནང་གི་དོན་དེ་མ་དག་ན་ཚུལ་ཡག་ཤོས་རེད་བ། ཕྱི་ལོགས་བཅོས་ནས་ཕྱི་ལོགས་དག་པ་དག་རེད་མ་གཏོགས་ནང་གི་དུག་གསུམ་དག་མ་རེད་བ། ནང་ཆོས་དེ་ནང་གི་དུག་གསུམ་དག་རེད། དངོས་གནས་རྟོགས་པ་ལྟེ་བ་དེ་མ་ནས་དག་རེད། ང་ཚོ་ད་དེ་དོན་དེ་ད་རྟོགས་ཤོར་བ། འོ་དེ་མ་དག་ཡག་དེ་ནང་ཆོས་དེ་ནང་གི་ཚུལ། བླ་མེད་ལ་ཚུལ་དེ་ནང་ཆོས། བྱ་རྒྱུད་ལ་ཚུལ་དེ་དུས་ཚོད་གཞན་མ་ལ་ཆོས་ཁྲོད་ཟེར་བ། ཐ་མ་ཁྲུས་བྱ་ཚོད་རང་ལ་དངོས་གནས་གང་ལ་ཡག་ནི། ཞོགས་པ་ཡང་ཁྲུས་ཞུ་བ་རེད། ཆོ་ག་རེ་རེ་མགོ་ལ་ཁྲུས་བཏང་བ་རེད། གྲོད་ཁོག་ལ་བ་ལ་ཁྲུས་བཏང་། བྱ་རྒྱུད་ཀྱི་ལྟོ་བ་ལ་ཁྲུས་འདུག་དོན་དེ་རེད་བ། སྔགས་ལ་ཡང་ཁྲུས་ཀྱི་ཚོད་དེ་ཁྲུས་གཞན་དག་མེད་རེད། ནང་ཆོས་དེ་ནང་ཆོས་དེ་ནང་གི་ཁྲུས། དོན་དག་ད་རེད། རེད་རེད། ད་ནང་ཆོས་དེ་ཤ་ང་དུས་ང་དུས་རེད་ལ་ཡང་རང་རང་གི་ས་བོན་ཡོད་རེད་བ། ཨམ་ང་ཨམ་ང་དུས་ང་ལམ་བམ་བམ་ཤ་ང་ཟེར་ཟེར་ཡི་གེ་དེ་ཚོ། དེ་ཚོ་གང་ལ་ཡང་སོ་སོའི་གང་ལ་ཡང་མིང་བརྡ་ཕ་ཤ་ཙམ་རང་ངོས་ནས་གྲུབ་པ། གཏན་ནས་གཏན་ནས་མ་བྱུང་གཏན་ནས་མ་བྱུང་བ་ཚོད་རྒྱུ་ནས་མེད་པ་འདུག་ཡག་ག་ཚོད་མིང་བརྡ་ཕ་ཤ་ཙམ་ཡི་གེ་རེ་རེ་གང་ལ་བཀོད་ཡི་གེ་མ་སོ་སོ་གང་ལ་ཡི་གེ་རེ་རེ་འདུག་སོ་སོའི་མིང་ཡིག་དང་པོ་རེ་ཡོད་རེད། མིང་ཡིག་དང་པོ་རེ་རེ་རེ་དེ། ཁ་དང་སྣ་ཁ་སོགས་ཧ་བ་ཡང་དེ་ཚོ་གང་ལྟར་ནི་ཤ་དང་རླངས་པ་ཞིག་ལ་ཁུ་དེ་ཚོ་ཡང་། སྐུ་དང་། འདི་ལ་སྐུ་ཨ་ཕྱི་ལ་སྐུ་སྐུ་ཡིན་ཟེར་བ་དེ་ཡང་དེ་ཚོ་ནི་སོ་སོའི་མགོ་དེ་མིང་རེ་རེ་སོ་སོའི་མིང་ཡིག་དང་པོ་རེ་རེ་རེ་ཡོད་དེ་མིང་བརྡ་ཕ་ཤ་དང་པོ་མཚོན་པ། ད་ནང་ཆོས་ཟེར་ནང་ཆོས་བྱིན་རླབས་ཟེར། ད་དེ་ཚོ་ལ་ཡང་ཨ་ནི་ད་ནི་ཚོགས་ཞིང་གི་མཆོད་པ་བྱིན་གྱིས་བརླབས་པ། ཚོགས་ཞིང་གི་མཆོད་པ་བྱིན་གྱིས་བརླབས་པ། དེ་བ་དེ་ཚོགས་ཞིང་གི། དེ་ཙམ་མར་ལངས་འོང་དུས་ཙང་། བྱིན་རླབས་མྱུར་དུ་བླ་མའི་རྣལ་འབྱོར་གྱི་ཁྲིད། བླ་མའི་རྣལ་འབྱོར་གྱི་ཁྲིད་ཟིན་ཞིང་བྱས་ལིག་ར་བ། དེ་ནས། མཐུན་རྐྱེན་ཚོགས་ཐོབ་པ་གི་མཎྜལ་གྱི་ཁྲིད། མ་རེད། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་རྫོགས་ཆེན་དགོངས་འགྲེལ་གྱི་ཁྲིད། བྱིན་རླབས་ཀྱི་བླ་མའི་རྣལ་འབྱོར་གྱི་ཁྲིད། མཐུན་རྐྱེན་ཚོགས་ཐོབ་པ་གི་མཎྜལ་གྱི་ཁྲིད་ཟེར་ནས་མ། ཁྲིད་ཐུབ་མ་ཡིན་པ་མ་ཁྲིད། ད་གང་ལྟར་ཚོགས་བསགས་པ་ཡིན་ཙང་ཚོགས་བསགས་པའི་ངོ་ལ་ཡ་ཚོགས་ཞིང་ལ་ཡ་ནི་མཆོད་འབུལ་བ། ཚོགས་ཞིང་མཆོད་འབུལ་དགོས་པ། ད་ཚོགས་ཞིང་མཆོད་འབུལ་དེ་ཚོགས་ངན་ལ་བྱིན་གྱིས་བརླབས་པ། ཚོགས་ཞིང་མཆོད་འབུལ་དེ་དེ་དང་པོ་ནས་རེད། ད་གཡོན་ནས་མར་བརྩམས་ཏེ་དེ་ཚོ་ལ་ད་རྣལ་འབྱོར་མ་ལ་གཡོན་ནས་འདོན་ཉན་ཙམ་གྱིས་གཡོན་ནས་བརྩམས་ཏེ་གཡོན་ནས་བརྩམས་གཡོན་ནས་འགྲོ། བྱ་བ་གང་ཡིན་ན་གཡོན་ནས་འགོ་རྩོམ་པ། གཡོན་ནས་འགོ་རྩོམ་གྱི་མེད། གཡོན་ནས་འགོ་རྩོམ་ན། དེ་ཐག་ཉེ་སའི་ནི་བོ་དེ་རྣལ་འབྱོར་མ་གྱུར་པའི་ང་ཚོ་ད་ཕ་ཡུལ་དུ་བ་ནང་འདུག་རེད། ནམ་མཁའ་ཁོང་དུ་བྱིན་གྱིས་བརླབས་པ་རེད། ང་ཚོ་ཤེས་རྒྱུད་བྱིན་གྱིས་བརླབས། སེམས་བཟང་དུ་བཟང་དུ་འགྲོ་བ། ང་ཚོ་སྐོར་དེ་ག་ནས་ཕར་ཕར་རེད། ང་ཚོ་སྐོར་གཅིག་ཚར་གཉིས་ཚར་གཉིས་སེམས་དེ་གྱོང་དུ་གྱོང་དུ་གྱོང་དུ་ཕྱིན། ང་ཚོ་སེམས་དེ་པའི་མཁྲེགས་པོ་ཞིག་པའི་རྡོ་དང་ལྕགས་ལས་པའི་ཚ་ག་འཇིགས་སུ་ལ་ནང་དུ་ཞུགས་རེད། ང་ཚོ་སེམས་མཁྲེགས་པོ་ཞིག་ཡོང་བ་རེད་བ། འོ་དེ་ནང་ཚོའི་དེ་ཚོ་བཏང་ན་དེ་གཅིག་ཡིན་ན་ད་སེམས་འདོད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 ་འདུག་ཁ་ཚ་དེ་ཡང་གཅིག་ཡིན་ན། ད་མཆོད་པ་དེ་ལ་གཡོན་ནས་མར་བརྩམས་ཏེ་རེད་བ་ནི། ད་བྱོན་ཞུ་གི་འདུག་མཆོད་པ་ཕུལ་བར་རྒྱུ་མཚན་ག་རེ། སངས་རྒྱས་ལ་ཞུས་པས་ནི། ད་སངས་རྒྱས་ལ་ང་ཚོ་མཆོད་པ་ཕུལ་དགོས་འདུག་ཕྱག་འཚལ་དགོས་འདུག་ཚོགས་བསགས་དགོས་འདུག་སངས་རྒྱས་ཁྱེད་རང་མཆོད་པ་ག་འདྲས་ཕུལ་དགོས་རེད་ལ་ཞུས། དེ་རྒྱལ་པོ་ནང་བཞིན་ང་ཕུལ་ནས་རེད། རྒྱལ་པོ་ལ་ག་འདྲ་ཞུ། རྒྱལ་པོ་ལ་ཡང་ནི་ད་ཅིག་ཅིག་ཕེབས་འོང་དུས་ཙང་དང་པོ་ལས་འོང་དུས་ཙང་ནི་ད། རྒྱལ་པོ་ཕེབས་པ་དང་ནི་ལམ་ཁ་ལ་སྐུ་མཉེལ་ཡོད་ཙང་ནི་ཅིག་ཞལ་ལ་ཡང་ནི་ཅིག་རྒྱལ་པོ། ལྐོག་ཏུ་ཡིན་གྱི་མ་ར་ག་ནས་ང་ཅིག་ཁུར་གྱི་ར་ང་མར་ཞིམ་པའི་ཆུ་ཅིག་ཁུར་གྱི་ར་ཞལ་བསིལ་ཐོབ་ཞལ་སྐམ་ཐོབ། འོ་དེ་ལ་ཨརྒྷཾ་རེད། ང་ཚོ་ཨརྒྷཾ། དེ་ནས་རྒྱལ་པོ་ཞི་དྲག་ཙམ་མར་ཁྲིད་ནི་ཞལ་བསིལ་བ་རོ། དེ་ལ་ཞལ་བསིལ་རེད། དེ་ནས་མེ་ཏོག་དེ་མེ་ཏོག་དེ་བ་ཁྲིད་ཅིག་འདུག་བ། མེ་ཏོག་ཅིག་ཁྲིད་མེ་ཏོག་ཡར་ཁྲིད་པ་དེ་མེ་ཏོག་རེད། དེ་ནས་དྲི་ཞིམ་པ་སྤོས་ལ་སོགས་པ་འགྲོ་སོང་ལ་སོང་ཡར་དྲི་ཞིམ་པ་ཀྱང་བདུག་སྤོས་རེད། དེ་གློག་ལ་སོང་ཁ་ལག་ཟ་ཁང་དང་གློག་ལ་སྤར་བྱས་ནི་རྒྱལ་པོ་སྣང་གསལ་དགོས་རོ། དེ་མཆོད་མེ་དེ་རེད། དེ་ཞལ་ཟས་ཀྱང་རྒྱལ་པོ་ལ་ཡང་ནི་ཞལ་ཟས་དག་ཟླ་བ་དང་བཅའ་བ་ལ་སོགས་མང་པོ་བསྒྲིགས་པ་རེད་བ། དེ་ཞལ་ཟས་དེ་ང་རང་ཚོ་གི་པགས་དེ་བཅུག་པ་རེད་བསམ་པ་དེ་སྐད་ཆ་མ་རེད། ཟླ་བ་དང་བཅའ་བ་ལ་སོགས་པ་དང་ཕུན་སུམ་ཚོགས་པ་ག་ལེ་ག་ཡིན་ན་དེ་བསྒྲིགས་པ་རེད་བ། དེ་ཞལ་ཟས་རེད། རོལ་ཆ་འདི་མ་སོང་མ་ཡོད་ང་ཚོ་རོལ་ཆ་དེ་མི་ངན་ཡིན་ན་མི་ངན་གང་ཞལ་ཟས་དེ་ཞིམ་ཡོད། ཞལ་ཟས་དེ་གཙང་མ་ཐེབས་ཆག་གི་བཤམས། དེ་ལ་དེའི་བསླབ་པ་དེ་བཤམས། གཏོར་མ་བསླབ་པ་བཤམས་ན་དངོས་གྲུབ་བསླབ་པ་ཡིན། གཏོར་མ་དེ་བསླབ་པ་བཤམས་ན་གཏོར་མ་བཤམས། གཏོར་མ་དེ་བསླབ་པ་ཞིག་ལ་བཤམས་ན་དོ་དམ་མཛད་པ་བཤམས། དེ་ནི་འདི་འདྲའི་བཀའ་རྒྱན་དེ་ད་མ་གཞི་ང་ཚོས་ད་དེང་སང་དུ་རུ་ང་ཚོས་རྒྱག་པ་ཞིག་སྔ་མ་ནས་ནི་མར་དེ་ང་ཚོ་བོད་ལ་ཡིན་ན་མར་སེང་སེམས། ཡིན་རྒྱུ་དེ་མར་སེང་ཡིན་འདུག་ཟེར་བ་ཞལ་ཟས་ཀྱི་དེ། ཁ་ལག་ཞིམ་ཤོས་མར་སེང་ཟེར་དེ་ཡིན་པའི་དེ་ག་ད་དེང་སང་མར་དེ་ནང་ཆ་རྩམ་པ་དེ་ཐེབས་ཆག་རྒྱབ། དེ་ཡང་ནི་མར་གི་ཐབ་རྒྱབ། ད་མདུན་ལ་དུ་རྒྱབ་བྱས་ནི་ད་རྒྱབ་ལོགས་ན་ན་དཀོན་མཆོག་མགོ་སྐོར་སེམས་དེ་རྒྱབ་དེ་ལ་རྒྱ་མར་ཞིག་རྒྱག་རོགས། རྒྱབ་དེ་ལ་མར་རྒྱབ་དེ་ལ་ཞིག་མར་ཞིག་རྒྱག་ཁ་ཤས་ལ་དོན་ཞུ་ལ་དོན་ཞུ་ལ་སྐད་ཆ་མ་རེད། དེ་དོན་ཞུ་ལ་ཡ་བཀའ་རྒྱན་ལ་ཕན་གྱི་ཡིན་ད་མེད་པ་ཞུ་ལ་ཡ་ནི་བཀའ་རྒྱན་ཀྱང་ནི་གནས་པ་ཐལ་རོགས། འདི་སྐད་ཆ་ངོ་ཡིན། ནི་ཞལ་ཟས་དེ་ལ་ཞལ་ཟས་ཟེར། དེ་ནས་རོལ་མོ་གསོལ་དང་ད་རྒྱལ་པོ་ལ་ཕུལ་དུས་དང་ད་ཅིག་འབའ་ཆ་མང་པོ་བཏང་མཁན་ཡོད་ལ་འོ་དེ་ཚོ་གསོལ་དེ་ན་རང་ཚོ་ད་དེ་ཡིན་གྱི་རོལ་མོ་དེ་ཡིན་གྱི་དེ་ལ་དེ་རོལ་མོ་གསོལ་དེ་ལ་མི་རེ་རོལ་མོ་ལྔ། དེའི་སྒང་དེ་ཡང་ནི་ད་འདོད་ཡོན་ལྔ་ཡོད་ལ་ད་འདོད་ཡོན་ལྔ་དེ་ལ་ད་ལྔ་ལ་མེད་ལ་སྣ་ཚོགས་པོ་ཡོད་རེད། འདོད་ཡོན་ལྔ་པོ་དེ་ལ་འདོད་ཡོན་ལྷ་མོ་དེ་གཟུགས་མཛེས་པ་དང་། ངག་སྙན་པ་དང་། དྲི་ཞིམ་པ་དང་། རོ། དྲི་ཟ་འཇམ་པ་དང་། འོ་དེ་འདྲའི་སྐད་ཆ་བཤད་ནས་གཅིག་བཤད་རྒྱུ། ཡང་དེ་མ་ཡིན་པ་ད་གཟུགས་ལ་ཡང་ན་ད་མེ་ལོང་གཟུགས་ལ་མེ་ལོང་གི་གཟུགས་མེ་ལོང་དང་སྒྲ་དང་། ཡང་ན་པི་ཝང་ལ་སོགས་པ་དེ་ད་དེ་རེད། ནི་དེ་ནི་ད་ག་རེད། དེའི་བྱུག་པ་རེད། དེ་ལ་སོགས་པ་དེའི་བྱུག་པ་དེ་ད་ག་རེད། རོ་ནི་ད་ཞལ་ཟས་སྣ་ཚོགས་རེད། ད་དེའི་འོག་ཏུ་དེ་ཡང་ནི་ད་གཟུགས་ཅན་ནི་ནང་དུ་ལ་དེ། རྒྱལ་པོ་ལ་དངོས་གནས་ཤོར་ན་ཡང་དངོས་གནས་ཤོར་འགྲོ་ཁག་མ་རེད། ནང་དུ་བ་ཡོད་ར་ནང་དུ་ཐུག་ར་མཇལ་ཚོད་རེད། འོ་དེ་སངས་རྒྱས་ཐུག་ར་མཇལ་ཚོད་རེད། དེ་ནས་འདབ་མ་ཟླ་གཟུགས་ཟེར་ཆོས་འབྱུང་ཐུག་པ་དང་དེ་རེད་ཡ། འདབ་མ་ཟླ་གཟུགས་ཟེར་ཆོས་འབྱུང་ཆོས་འབྱུང་ཐུག་ཨ་དེ་ག་རེ་བྱིན་གྱིས་བརླབས་ཤག་ཨ་དེ་ཚོགས་ཞིང་གི་མཆོད་པ་ཨ་དེ་ཐོད་པ་ཕྱི་ཁ་ལ་ནས་བྱས། རྫས་དེ་དག་ད་དེ་ཚོ་མཆོད་པའི་རྫས་རེད། རྫས་དེ་ཕུན་སུམ་ཚོགས་པ་ཡོད་ན་བཤམས། མེད་ན་ད་དགོས་མ་སོང་། རྫས་དེ་བཤམས། དེ་རྫས་རེད། ད་རྫས་དེ་ང་རང་ནམ་ཡང་ཀྱི་ནི་མཆོད་པ་གཡོ་མེད་བཀོད་པ་མཛེས་པ་བཤམས་པ། གཡོ་མེད་པ་དེ། རང་མཆོད་པ་གཡོ་མེད་བཀོད་པ་མཛེས་པ་བཤམས་པ། གཡོ་མེད་པ་ཟེར་ན་རྒྱུ་སེམས་ཅན་ལ་ཡང་དཀའ་ངལ་ཆེན་པོ་སྤྲད་བྱས་པ་རྒྱུ་དེ་ཚོ་དཀོན་མཆོག་མཉེས་ཡོད་མ་རེད། སངས་རྒྱས་ཟེར་ན་དེ་སེམས་ཅན་ལ་ཡང་ནི་བྱམས་སྐྱོང་བྱེད་ཡག་དེ་ཡོང་དུས་ཙང་སེམས་ཅན་སྡུག་ཅག་བཏང་བྱས་སངས་རྒྱས་ལ་ཡང་སྤུ་གུ་དེ་ཉེས་དག་བཏང་བྱས་ཨ་མ་ལ་ཡང་ཁྱེད་རང་མོག་མོག་བཟོ་བྱས་ཨ་མ་དགའ་གི་མ་རེད་བ། འོ་དེ་ནང་བཞིན་ཡིན་ཟེར། ཨ་མ་དེ་སྤུ་གུ་དེ་མི་རོགས་བཏང་ཡང་སྤུ་གུ་དེ་ལ་དོ་རིང་ནང་ཀ་ཨ་མ་ཁྱེད་རང་མོག་མོག་བཟོས་ལབ་ན་ཨ་མ་དགའ་གི་མ་རེད་བ། འོ་དེ་ནང་བཞིན་བྱས་ནས། རྒྱུས་ཡོད་ཐམས་ཅད་ལ་ཡང་ནི་གནོད་ཚབས་ཆེན་པོ་བྱས་བྱས་པས་རྒྱུ་དེ་ཡང་དཀོན་མཆོག་མཉེས་ཀྱི་མེད། ཀུན་སློང་གི་ཡོད་ལ་ཡང་འཇིག་རྟེན་ཆོས་བརྒྱད་ཞུ་ན་ཕན་གྱི་མེད། ང་ཕྱུ་པ་ཡག་པོ་ཕུད་ཤག་བདེ་པོ་བཟོས་ཤོག་བསམ་བསམ་དང་འགྲིག་པོ་བཟོས་ཤོག་བསམ་ང་རྒྱལ་སྐྱེ་ཡ་དང་། ངོ་སོ་སྟོན་ཡ་དང་འདྲ་རྩོད་དང་། ཅིག་དེ་གས་ཅིག་བྱས་ན་འཇིག་རྟེན་ཆོས་བརྒྱད་རེད་འགྲོ་རོགས། ད་ཁྱོད་འཇིག་རྟེན་ཆོས་བརྒྱད་མ་འགྲིག་པ། རྒྱུས་ཡོད་དེ་ཀུན་སློང་གིས་མ་འགྲིག་པ་ཆོས་ཆོས་པ་ཡིན་མ་འགྲིག་ད་ཆོས་པ་དངོས་སུ་བྱས་ན་བྱས་རེད། དངོས་སུ་ད་བྱིན་གྱིས་བརླབས་པ་དེ་ཆོས་པ་དེ་རེད། ད་དང་པོའི་ཚོགས་ཆུང་གི་དེ་ལ་ཕུལ་གྱི་རེད་བ། ད་ཆོས་པ་བྱིན་གྱིས་བརླབས་གལ་ཆེ། བྱས་ཙང་ད་ཐུན་དང་པོ་ལ། གཙོ་བོ་གཙོ་བོ་རང་བཞིན་ནི་སྐྱབས་འགྲོ་སེམས་བསྐྱེད་བྱས། མ་སྐྱབས་འགྲོ་དགོང་དག་ཁྱེད་རང་ཕར་ལ་དགོང་དག་སྐྱབས་འགྲོ་དེ་བསགས་དུས་རིམ་དུ་སོང་བྱེད་ཡོད། དོན་དེ་ཐུན་གཅིག་ཀྱང་སོང་དགོང་དག་ལ་ཡང་ཉལ་བ་ནས་ཁོས་མ་ཟིན་ཚུལ། ད་དེ་བསྐྱར་བཤད་བྱས། བསྐྱར་བཤད་གསུམ་བཞི་བྱས། ཉིན་དང་པོ་ལས་ཀ་ད་ཉིན་གཉིས་པ་ནས། དངོས་གཞིའི་ལུགས་ལ་ཡིན་ན་དོགས་སེལ་དགོང་དག་ཡར་ཐོན། ད་ལྟ་འགྲེལ་གཉིས་པའི་ལུགས་ལ་ཡར་དོགས་སེལ་དགོང་དག་མར་བཞག་སྐྱབས་འགྲོ་དེ་ཡར་ཞུ་གི་དང་ཟེར་དེ་ནི་སྐྱབས་འགྲོ་མར་སྤྲད་ས་དགོང་དག་དུས་རིམ་དུ་སོང་བྱས། ཉལ་སྟངས་དུ་ཡང་ཉལ་བའི་རོ་མ་གོམས་ཡག་དེ་ཉིན་དང་པོའི་ལས་ཀ་ད་དེ་མར་བསྐྱར་བཤད་དུ་བཤད་དགོས་རོ། བསྐྱར་བཤད་དུ་ཐོག་ཏུ་རོགས་སུ་ཡག་ཡག་ཞིག་བསྐྱར་བཤད་གཉིས་བཤད་དགོས། ད་གཅིག་མ་ད་དེ་དང་། རེད་ད་མཆོད་པ་དེ་ལ། མཆོད་པ་དེ་ད་གོས་ཕོངས་པ་དང་མ་སོང་བ་ད་མ་ད་ལྟ་ཕུལ་རེད་མ་རེད། ད་ལྟ་མཆོད་པ་བྱིན་གྱིས་བརླབས་པ་ཞུ་བོ་རེད། དོན་དུ་མི་ད། ཚོགས་ཞིང་ལ་ཡང་ཕུལ་ཡག་མཆོད་པ་བྱིན་གྱིས་བརླབས་ཏེ། དང་པོ་མ་སྐུ་མགྲོན་གདན་འདྲེན་ཞུ་བོ་ཡིན་ན་སྔོན་ལ་ཁ་ལག་བཟོས་ཏེ་གྲ་སྒྲིག་བྱས་བཞག་པ་རེད་བ། འོ་དེའི་ཆེད་དུ། ཨ་ནི་ནང་སང་ཕུལ་རེད་མ་ད་བྱིན་གྱིས་བརླབས་ས་མཆོད་པ་བྱིན་གྱིས་བརླབས། དེ་ལ་ཨོཾ་ཨཱཿཧཱུྃ་ང་ང་ཅི་ནོར་འགྲོ་ང་ཅི་ལན་འགྲོ་དེ་ལ་ཡང་ནི། མཁའ་འགྲོ་ལས་འོངས་པའི་ཟང་ངེ་ན་ཧི་སད། མཆོད་པ་མེད་པའི་གེགས་འཛིན་པ་ཀྱང་། སྟོང་པའི་ངང་ལས་སྐམ་ལས་ཐོད་པ་ནི་སྐམ་ལས་ཐོད་པ་ཟེར། སྐམ་ལས་ཐོད་པ་ཟེར་དང་དང་པོ་ཉིད་ནས་འོད་གསལ་དུ་གསུངས་པ་ཡིན། དང་པོ་ཉིད་ནས་སྟོང་པ་ཉིད་ཀྱི་འོད་གསལ་གསུངས་པ་ཡིན་ཙང་མ་རྒྱུད་ལ་ཡང་སྐམ་ལས་ཐོད་པ། ཕ་རྒྱུད་ལ་ཡང་སྒྱུ་ལུས་དང་སྟོན་པ་ཡིན་ཙང་ཨ་ལས་ཐོད་པ་ཡིན་པ་ཨ་ལས་ཐོད་པ་སྐྱེ། མ་རྒྱུད་ལ་ད་ནི་ག་ཚོད་ད་དེ་མ་ནི་རེད་རྣལ་འབྱོར་མ་འདི་ཚོ་ཡང་སྐམ་ལས་སྐྱེ། སྐམ་ཟེར་མཁན་དེ་མིང་གི་དང་པོ་དེ་མ་ཡིན། སྐམ་ཟེར་དང་ངེ་དང་ཤ་ཡིན་ཙང་དང་པོ་ཉིད་སྟོང་པ་ཉིད་གསུངས་པ་ཡིན་ཙང་འོད་གསལ་དུ་སྟོན་པ་ཡིན་ཙང་། འོད་གསལ་གྱི་ལམ་ལ་ཡར་དེ་ཉམས་མྱོང་གི་གཙོ་བོ་བྱས་སོང་བ་ཡིན་ཙང་སྐམ་ལས་ཐོད་པ་གཉིས་སྐྱེ། སྐམ་ལས་ཐོད་པ་གཉིས་སྐྱེ། གསང་བ་འདུས་པ་དེ་དེ་ཚོ་ལ་ཡར་དེ་ག་ཚོད་ད་སྒྱུ་ལུས་དུ་སྟོན་པ་ཡིན་ཙང་ཨ་ལས་ཐོད་པ་སྐྱེ། ཨ་ལས་ཐོད་པ་ལ་སྐྱེ། རྒྱ་ཆེ་བ་རྣམས་ཀྱི་ནང་དུ་ཨ་ནི་ག་ཚོད་ད་ཤེས་ཡོན་གྱི་དོན་དུ་གཞན་དུ་མ་ནང་དུ་ཨ་ནི་ཨོཾ་ཨཱཿཧཱུྃ་ཟེར་ལབ་རོགས་ཡ། ཨོཾ་ཨཱཿ་ཟེར་གྱི་ཨོཾ་དང་པོ་དེ་ཨོཾ་ཨཱཿཧཱུྃ་ཟེར་གྱི་ཨ་དང་པ་དེ་འགྲིག་གི་མེད་རེད། ཞེས་པ་བྱེད་པ་དེ་ལ་མཚུངས་ཆ་ལབ་རེད། ཞེས་པ་ནང་ཡ་ཨ་དང་པ་དེ་འགྲིག་གི་མེད་ར། ཨོཾ་ཨཱཿཧཱུྃ་ཨཱཿཧཱུྃ་པ་དེ་ཨཱཿཧཱུྃ་འདུས་པའི་ཨཱཿཧཱུྃ་འདུས་པའི་ཨཱཿཧཱུྃ་འདུག་བ། བ་བྱེད་པ་ཡིན་ཙང་དེ་དུས་ནམ་སང་ཨ་དང་པ་དེ་ཆེ་ཡིན་ན་བྱིན་རླབས་དང་ཕུལ་ཡ་གཉིས་ཀ་ནི་ཆ་ཚང་ཉེ་པོ་རེད་དམ། དང་པོ་དེ་བྱིན་རླབས་སོང་ཙང་ཨོཾ་ཨཱཿཧཱུྃ་པ་དེ་ཨཱཿཧཱུྃ་ཟེར་མཚུངས་ཆ་ལབ་རེད། རྡོ་རྗེ་གསུམ་མ་ཡིན་པའི་མཆོད་པ་མ་ཤ་དེ་རོ་གཉིས་འཛིན་པའི་ཡེ་ཤེས་མཆོད་པའི་རྣམ་པ། ད་ང་ད་ག་ཅིག་ལས་འགྲོ་སྐྱབས་ཡུལ་དེ་ཡང་། བྱ་རྒྱུད་ནས་བཤད་ན་ཟག་བཅས་གཉིས་མེད་ཀྱི་ངོ་བོ་ཡིན་པ་ལ་དང་ཆོས་དཀོན་མཆོག་གི་འདུས་དཀོན་མཆོག་ཟེར་ཏོ། གང་ལྟར་འདི་སྔགས་བླ་མེད་ལ་ཡང་ནི་དེ་རོ་གཉིས་འཛིན་པའི་ཡེ་ཤེས་ཀྱི་རྣམ་པ་ཡིན་པ་ལ་ཡེ་ཤེས་ཀྱི་རྣམ་པ་འོག་པ། ཆོས་དཀོན་མཆོག་གི་འདུས་སངས་རྒྱས་དཀོན་མཆོག་གི་འདུས་སྐྱབས་ཡུལ་དེ་ད་ག་ཙམ་མ་རེད། དེ་ཤེས་བྱའི་ཡ་ཡ་སྐྱབས་ཡུལ་ཁ་ཁ་ཡ་སྐྱབས་ཡུལ་དེ་ངོ་བོ་དེ། ངོ་བོ་དེ་ངོ་བོ་དེ་དོན་ཡེ་ཤེས་ཡིན་པ་ལ་ནི་སྐྱབས་ཡུལ་རྣམ་པ་བསྟན་པ། རྒྱུ་ཆ་དངོས་དངོས་ཡིན་ན་དངོས་ཀ་ལི་བཟོས་ཕོར་པ་བཟོས་ཁ་ཆེ་བཟོས་ཅིག་མང་པོ་བཟོས་ཡོད་རེད་བ། བ་དེ་ན་བྱ་རྒྱུད་ལ་ཡ་ནི་ཟག་བཅས་གཉིས་མེད་ཡེ་ཤེས་ཡིན་པ་ལ་ནི་མཆོད་པ་བཟོས་བཟོས་རེད། ཞལ་ལག་མི་རུ་དང་དུག་གོ་དང་བླ་རེ་དང་དུག་དང་རྒྱན་ཟེར་ཡང་བཟོ་རྒྱུ་ཡིན་པ། སྔགས་ལ་ནི་ད་ནང་བཞིན་ཡང་དུ་ཆ་སེ་ཡིན་ན་སེ་ག་དེ་མང་པོ་བཟོ་ཡོད་རེད། དུང་དང་མཆོད་པ་དང་དུག་རྒྱན་ཟེར་དང་མཆོད་དེ་ཡོད་རེད་བ། བ་ཅིག་མཆོད་རྟེན་འདྲ་ཅིག་དངོས་པོ་མང་པོ་བཟོས་ཡོད་རེད་བ། བ་དེ་ནང་བཞིན་བྱས་ནས་རྒྱུ་ཆ་དེ་རོ་གཉིས་མེད་ཡེ་ཤེས་ཡིན་པ་ལ་དེ་སྐྱབས་ཡུལ་རྣམ་པ་གསལ་དང་སྐྱབས་ཡུལ་དེ་ཚོ་ད་དེ་རོ་གཉིས་ཡེ་ཤེས་ངོ་བོ་ཡིན་པ་ལ་རྣམ་པ་ཆོས་དཀོན་མཆོག་གི་འདུས་རྣམ་པ་གསལ་དང་སྐྱབས་ཡུལ་དེ་ཚོ་དེའི་ངོ་བོ་ཡིན་པ་བརྟག་པ་ཡོད་ཆེ། སྐྱབས་ཡུལ་ངོ་བོ། མཆོད་པ་དེ་ད་ག་ནང་བཞིན་རེད། དེ་དང་རང་བཞིན་སྟོང་པ་རེད། ད། གཉིས་སུ་མེད་ངོ་བོ་ཡེ་ཤེས་ཡིན་པ་རྣམ་པ་ནང་མཆོད་ཟེར་བ་རྣམ་པ་ཟེར་ན་བ་དེ་རེད། ངོ་བོ་ཡེ་ཤེས་ཡིན་པ་བྱས། བྱེད་ལས་དབང་པོ་དྲུག་གོ་ཞུ་ཟེར་བ་དེ་བ་ཡིན། བྱེད་ལས། མཆོད་པ་དེ་ཕུལ་བ་དེ་བྱེད་ལས་ག་རེ་བྱས་ན། སྐྱབས་ཡུལ་ནང་ལ་ཡང་དབང་པོ་དྲུག་ལ་དབང་པོ་དྲུག་ཡོད་རེད་བ། དབང་པོ་དྲུག་དབང་པོ་དྲུག་ཟེར་ང་རང་ཚོ་ད་ཡོད་རེད་བ། སྣའི་དབང་པོ་ལྕེའི་དབང་པོ་ཡིད་དབང་པོ་སྒྲའི་དབང་པོ་དྲིའི་དབང་པོ་ཡིད་ཀྱི་དབང་པོ་ཟེར་ད་དབང་པོ་དྲུག་ག་ལས་ཁག་པོ་ཡོད་རེད་བ། དབང་པོ་ཟེར་ཡ་དེ་ཡིད་ཀྱི་དབང་པོ་དེ་ཚོ་དཀའ་ལས་ཁག་པོ་ཡོད། ཡིད་ཀྱི་དབང་པོ་དེ་ཚོ་ཡིད་ཀྱི་དབང་པོ་དེ་དྲུག་བྱེད་དགོས་ཡ་དེ་ཡོད་རེད། ཡིད་ཀྱི་དབང་པོ་དེ་ཚོ་དྲུག་པོ་འདས་མ་ཐག་དྲུག་པོ་འདས་མ་ཐག་པ་ཡིད་ཀྱི་དབང་པོ་ཡིན། དྲུག་པོ་འདས་མ་ཐག་ཡིད་ཀྱི་དབང་པོ་གོ་མྱོང་མྱོང་ནས་ཁོང་དུས་རབས་ཚོད་ཐག་ཏུ། དྲུག་པོ་འདས་མ་ཐག་ཡིད་ཀྱི་དབང་པོ་ཞེས་བྱུང་ད་དྲུག་པོ་འདས་མ་ཐག་ཏུ། དབང་ཤེས་ལྔ་ཡིད་ཤེས་དྲུག་པོ་དེ་འདས་མ་ཐག་ཏུ་དེ་གཙོ་བོ་ཡིད་ཀྱི་རྣམ་རིག་ཅིག་ལ་ཡང་ནི་ཡིད་ཀྱི་དབང་པོ་དྲུག་ཆ་དྲུག་བཞག་སོ། གོ་མྱོང་གི་མ་ཐག་ཡིད་ཀྱི་རྣམ་རིག་ད་གང་ལྟར་ཁྱད་དེ་མ་འདུག་དབང་པོ་དྲུག་ བྱེད་ལས་དབང་པོ་དྲུག་ལ་ཡང་བདེ་བ་ཁྱད་པར་ཅན་ཡོད་པ། ཨ་དེ་མཆོད་པའི་རྫས་རེད། ཨ་འདི་ལ་མཆོད་པའི་རྫས་ཟེར། ད་དོན་དུ་མཆོད་པའི་རྫས་རེད་མ་གཏོགས་དེ་ལ་མཆོད་པ་ཟེར་གི་མ་རེད། ད་མཆོད་པ་ལྟ་བུ་ག་རེ་ཟེར་ན། ད་དོན་དུ་མཆོད་པ་དེ་ག་ཕུལ་སོང་ན་ཐུགས་རྒྱུད་ལ་བདེ་བ་ཆེན་པོ་སྐྱེས། སྐྱེས་ཚར་ནས་ཐུགས་དགྱེས་སོང་ན་ཨ་ནི་མཆོད་པ་རེད། ཐུགས་དགྱེས་པའི་མཆོད་པ་རེད། མཆོད་པའི་སྐབས་དེ་ལ་བུཉྫ་བུཉྫ་ནི་དགྱེས་ལ་སོགས་ཡིན་ཟེར། འདི་འདྲ་མཆོད་པའི་རྫས་ལ། མཆོད་པའི་རྫས། མཆོད་པ་དངོས་གནས་མཉེས་སོང་ན་མཆོད་པ་རེད། ང་རང་ཚོས་བརྒྱ་སྟོང་ཕྲག་བཅུ་འབུམ་བཅུ་མང་པོ་ཕུལ་ནས་དེ་སྡིག་པ་ཆེན་པོ་བསགས་དགོས་ཡ་དཀོན་མཆོག་མཉེས་ཡ་མེད་ན། དེ་མཆོད་པ་རེད་ཀྱི་ཡོད། མཆོད་པའི་རྫས་དེ་ཚོ་ཕུལ་ན་དཀོན་མཆོག་དགྱེས་ཡོད་མ་རེད། གཙོ་བོ་ཚོ་ཐུགས་དགྱེས་མཆོད་པ་སོང་ཡིན་ན་དེ་ང་རང་ཚོ་ད་སྒོམ་རྒྱབ་པ། ད་རྣལ་འབྱོར་མ་དེ་བ་རྣལ་འབྱོར་ཡན་ལག་11་སོང་རྣལ་འབྱོར་མ་ཐུགས་དགྱེས་ཀྱི་རེད་བ། དེ་མཆོད་པ་རེད། བྱང་ཆུབ་སེམས་སྒོམ་པ་ཡིན་ན་ཐུགས་དགྱེས་པ་དེ་ཐུགས་དགྱེས་ཀྱི་རེད་བ། མཆོད་པ་རེད། སྒྲུབ་པ་ཉམས་ལེན་རང་གི་དགེ་བ་གང་བསགས་པ་དེ་ཡང་མཆོད་པ་ལ་ཕུལ་གྱི་ཡིན་ན་ཐུགས་དགྱེས་ཀྱི་རེད། སོང་ཙང་ཞིག་སེམས་ཅན་གྱི་ཚོགས་ཡག་པོ་བསགས་ཀྱི་འདུག་སོང་ཐུགས་དགྱེས་ཀྱི་རེད། དེ་ཚོ་མཆོད་པ་རེད། མཆོད་པའི་སྐབས་ནི་བུཉྫ་བུཉྫ་ནི་དགྱེས་པ་ལ་གྱུར་པ་ཡིན་ཟེར་ཧ་གོ་སོང་ཡང་། གང་ལྟར་མཆོད་པ་དེ་ཧ་མ་གོ་ཚེ། གང་ལྟར་ཕུལ་ཡག་གི་དེ་ད་དང་མི་བ་དེ་ལ་ཡོད་མ་རེད་བ། གང་ལྟར་མཆོད་པ་བྱིན་རླབས་གཅིག་པོ་ལ་དེ་ལ་ཡོད་མ། ཕུལ་ཡག་གི་ད་གང་ལྟར་ཚོགས་ཡོང་ལ་དེ་ལ་ཡོད་མ་ཐུག་ཟེར། ད་དེ་ཡག་ཤིན་ཏུ་སྐྱ་ཤ་ལ་གོ་བ་ཡིན་ཙང་དང་པོ་ད་རེད། ཕྱི་རོལ་རྣལ་འབྱོར་མ་ནི་ག་ཚོད་ད་ཕྱིའི་མཁའ་སྤྱོད་སྒྲུབ་པ་ལ་དཀྱིལ་རྣལ་འབྱོར་11། ནང་གི་རྣལ་འབྱོར་སྒྲུབ་པ་ལ་དེ་ནི་ག་ཚོད་ད་ཅིག་རྫོགས་རིམ་སོགས་གཉིས་ཡོད། ད་ཕྱིའི་རྣལ་འབྱོར་སྒྲུབ་པ་དེ་ལ་ཡང་དཀྱིལ་རྣལ་འབྱོར་11་བྱས། རྣལ་འབྱོར་11་གི་དང་པོ་དེ་ལ་ཉ་དང་བདུད་རྩི་ཉེ་བའི་རྣལ་འབྱོར་ཟེར་བ་དང་། དང་པོ་ཉེ་བའི་རྣལ་འབྱོར་བྱས། ཉེ་བའི་རྣལ་འབྱོར་སྒྲུབ་པ་སྒྲུབ་ན་གཉིས་བྱས། སྟོང་པ་བདུན་ནི་21་བྱས། རང་ཡིན་པའི་རྣལ་འབྱོར་མ་ཟེར་བ་ཆུ་བ་རེ་མ་ཡིན་ལ་བའི་ཚུལ་ཁྲིམས་དངོས་གཞི་ཐུན་གྱི་དུས་ནི་ཨ་ཟོ་བ་དང་ཆུ་བ་དེ་ཟག་མེད་ཐུན་མོང་བའི་ཟག་མེད་ཀྱང་འདུག་བ། ཐུན་མོང་ན་བའི་ཐུན་མོང་པ་ཅེས་ཟེར་ཏེ་འདོད་ཁམས་སུ་སྨྲ་བ་ཅེས་ཐུན་དེ་བས་རང་ཡང་ཐུན་མོང་ཐུན་མོང་ཟླ་བ་དེ་རྣལ་འབྱོར་མ་ནི་འདུག་བ། སྟོང་པ་ཉིད་ཀྱི་རྒྱུ་དེ་ངོ་ལ་ཉམས་ལེན་འགྲིག་གི་རེད། སྟོང་པ་ངང་ལ་ཉམས་ལེན་རེད། སྟོང་པ་ལ་དགའ་བ་ཡོད་ན། དེ་སྟོང་པ་དགའ་བ་མེད་ན་རྣལ་འབྱོར་མ་རྒྱན་ཡོད་ལ་ཕྱག་མཚན་མེད་པ་ཆད། དེ་ཆོས་འབྱུང་གི་ནང་དུ་ནི་ཉན་རྒྱུ་རེད། སངས་རྒྱས་ད་ལྟ་ཆོས་འབྱུང་གི་སྐུ་པར་ལ་ཡང་བསྟན་བྱས་རེད་བ། དེ་གསོལ་བ་བཏབ་སྟེ། དེ་ནི། མིའི་ཆོས་སྐུ་འགྲུབ་ཡག་དང་རྨི་ལམ་ལོངས་སྐུ་འགྲུབ་ཡག་དང་བརྩེ་བ་ནི་སྤྲུལ་སྐུ་འགྲུབ་ཡག་གི་ཁ་བ་པ། སངས་རྒྱས་དེ་ཚོ་ལ་གསོལ་བ་བཏབ། རང་གི་གཉིད་དུ་མ་ཆོས་སྐུ་ལ། ཇི་ལྟར་ཡིན་ན་ཆོས་སྐུ་ཡང་དུས་རིམ་ད་ད་ག་ད་དེ་ནི་འདི་ལྟ་མོ་ལ་འོང་འདི་ཡང་ཐུག་འདུག་དུས་རིམ་ཟེར་སྟོང་པའི་ངང་ལ་ཉལ་ནས་ཞོགས་པ་ནི་ད་ཆུ་ལ་ཉལ་བཏང་ན་དེ་བཞིན་ཞོགས་པ་ནམ་མཁའ་ལ་ནི་སྒྲ་སྒྲོག་པ་བྱས་ནས་རྣལ་འབྱོར་མ་ཆུ་ལ་ཉལ་བཏང་ན་ནམ་མཁའ་ལ་འཇའ་ཚོན་ཞོགས་པ་ན་དེ་དུས་གང་གི་དེ་ད་སྤྲོས་མེད་ཀྱི་ཆད། སྤྲོས་བཅས་ཟེར་ན་རྣལ་འབྱོར་མ་དེ་ནི་ཁྱད་པར་དུ་དང་། ཉལ་ལུགས་གཉིས་རེད་ཙང་ཙང་ལངས་ལུགས་གཉིས་ཡོང་། གཅིག་ཆུ་ལ་ཉལ་བཏང་བ་ཚད། གཅིག་ལ་ནི་ད་རྣལ་འབྱོར་མ་གསོལ་བ་བཏབ། འདི་ཡིས་ད་སངས་རྒྱས་རྡོ་རྗེ་རང་ལ་མར་གསོལ་བ་བཏབ་ནས་རང་ལ་མར་ཐིམ། སྤྱི་བོ་ནས་མར་ཐིམ། སྙིང་ག་ལ་མར་ཐིམ། བདེ་སྟོང་གི་རྟོགས་པ་དང་ཁྱད་པར་ཡོད་པའི་ཚུལ་བསམ་པ་བྱས། དང་པོ་ཉིད་ལ་ཡང་ལོ་འདི་ཞག་མ་འདི་སྐྱེ་བ་ཉི་མ་དེ་རིང་ཚུན་ཆད། དལ་འབྱོར་སྟོང་ཟད་མ་ཐོབ་པ། དལ་འབྱོར་དོན་དང་ལྡན་པ་བྱིན་གྱིས་བརླབ་པར་གསོལ་བ་བཏབ་པ་ནི་མ་བསྟན། དེ་བླ་མ་སངས་རྒྱས་རྡོ་རྗེ་ཤུགས་ཤུགས་ནས་རྒྱས་ནས་མར་རང་སྤྱི་བོ་ནས་མར་ཐིམ། སྙིང་ག་མར་སྙིང་ལ་ཐིམ་པ་སོང་། བདེ་སྟོང་ངོ་ལ་སྦྱིན་པ་ཤར། དེ་ནས་ཡར་ལངས་ཐུབ་པ་ཐུབ་པ་ཨོཾ་ཨཱཿཧཱུྃ། ཐམས་ཅད་ལྷ་ཡི་བར་ཅན་ད་དེ་རྒྱན་དང་ད་དུ་ཞིག་ཅིག་གོང་ན་མེད་པ་ཐེབས། དེ་ནས་ཨོཾ་དུ་ཟེར་གོང་མ་ཅན་སྟོང་ཉིད་ཀྱི་ཐེག་པ་ནི་ནམ་མཁའ་ལས་ནི་ཁ་སང་བསྐུལ་བ་བསྐུལ་ནས་སྙིང་པོ་རྣལ་འབྱོར་མ་བཞི་ལ་སོགས་པ་དེ་ཚོ་འདྲ་མ་རུ་ཨོཾ་སུ་ནམ་མཁའ་ལ་སོགས་པ་འདི་དྲག་ཏུ་ཙམ་མ་ཟད། ཡར་བསྐུལ་མེད་པ་ཟད་ཡར་ལངས། ད་དེ་ནས་ཨ་ནི་ཁྲུས་ཀྱི་རྣལ་འབྱོར་ལེན་འགྲོ། ཁྲུས་ཞིག་ཏུ་དང་། མདོ་ནས་བཤད་ན་ང་རང་ཚོ་ལྷ་མོ་ཁ་སང་། ནམ་རྒྱུན་ཡང་ན་རྒྱུན་དུ་དབང་མ་བྱས་ན་ང་རང་ཚོ་ཨོཾ་ཨཱཿཧཱུྃ་ཟེར་བ་དབུས་སུ་མ་མ་ཀོ་ད་ཧཱུྃ་བས་ཟེར་གྱི་ཁྲུས་བྱས་ཡོད་ད། ཡང་ན་མེད་ཀྱི་ཁྲུས་བྱས་དེ་འདྲ་མ་རེད། ད་ནི་སྔགས་བླ་མེད་སོང་བ་ཡིན་ཙང་རྣལ་འབྱོར་མ་དེ་མ་བྱེད་ཞུ་བ་ཡིན་འདུག་རྣལ་འབྱོར་མ་གསོལ་བའི་ཐུབ་པ་མ་ཕན་ཐོགས་ཐུབ་པ་མ་ཡིན་པའི་བས་ཀྱི་དུས་ངས་བསམ་པ་ཁོ་ལ་ཉིན་མོ་ཅན་དང་། གོ་ན་ཡ་དེའི་གྲས་བུ་རམ་གྱི་སོ་ཡི་དུས་བུ་རམ་གསོལ་བ་ནི་དབང་གོ་ང་རེ་ཡིན། དེ་ལྟར་བཏང་བ་དང་དེ་འདྲ་ཁུ་བུས་སོ་མ་ས་ས་མ་ཤི་ཨ་འོང་ཞེས་ལྷ་མོ་ཞིག་མ་དབང་བསྐུར་དེ་མ་ཁྲུས་བྱས་མེད་པ་ཆད་དེ་ཁྲུས་ནས་ནི། ཞུ་བ་ཁྲུས་ཀྱི་ཁྲུས་ནས་འགྲོ་ཟེར། དེ་ནང་པ་དང་འབྲེལ་བུ་དང་འབྲེལ་ཁོང་། དེ་ནས་ནི་ཞོགས་པའི་ད་རང་གི་ནི་དེ་ནི་ཉམས་པ་རྣལ་འབྱོར་དང་སྔགས་ཀྱི་ལ་སོགས་རེ་ཟེར། དེ་འདྲ་ཡིན་དོན། དེ་དེ་ང་ལ་ཐུན་འདོན་དགོས་ཡོད་ན་ད་ན་ཞེས་ནི། དེ་འདིར་ཡ་ད་གང་ག་ཅིག་ཐུན་འདོན་དགོས་ཡོད་ན་ནི། དེ་དང་དེ་ན་ལ་ཡ་ཉན་ཉན་པ་ཉན་ལ། ཉན་པ་དེ་ཉན་ཉན་ཁོ་དོན་བྱེད་ལ་ཡོད་པ་དོན་ཐམས་ཅད་གཏོང་རང་ལ་འདོད་པའི་དོན་དེ། ཆོས་འབྱུང་ཉིད་དུ་མ་ཤེས་བྱ་ངན་འདོད། སྤྱི་དང་དེ་ལ་ཡང་ནི་ང་རང་ཚོ་ད་དོན་གྱི་ལམ་ད་ནི་འདི་ནི་ཡིན་དུང་ཁྲིད་པ་རོ་ཡིན་དུང་ཁྲིད། ཡིན་དུང་ཆོས་སྐོར་ཁྲིད། དེ་རྡོ་རྗེ་གདན་གྱི་ཚོད་རེད། སྤྲུལ་སྐུའི་བྱང་ཆུབ་པ་རྡོ་རྗེ་གདན། ལོངས་སྐུའི་བྱང་ཆུབ་པ་འོག་མིན། རང་ཉིད་ཡུལ་དང་མཉམ་པ་དོན་གྱི་བ་ཆོས་འབྱུང་ཆོས་འབྱུང་སྙིང་གའི་དབུས། བྱང་ཆུབ་ས། གོ་རིམ་བྱས་ན། ནི་དེ་ནས་ད་དོན་དེ་རུ་དེ་ནས་ད་དེ་བྱེད་ན་བསམ་དུ་ངོས་ནས་དོན་བྱེད་ན་ཡོད་གང་ཧོ་དེ་རེད། ཨ་ནི་ཡར་མཐོ་བ་བྱས་མདུན་དུ་དམའ་བྱས། བྱས་ཙང་ད་ཞོགས་པའི། དེ་ནས་མ་ཐུན་རྐྱང་ཡོང་གོ་ལ་ཡ་རླུང་ཚ་ལ་ཁ་བར་བ་ང་ཚོ་ཐུན་མ་བྱས་པར་རླུང་ཐུན་ནས་ལེན་འགྲོ་རླུང་ཚ་ལ་ཁ་བ། ང་རང་ཚོའི་སེམས་དེ་དགེ་བ་ལ་ཡ་དེ་དཀའ་ལས་ཁག་པོ་རེད་བ། ང་རང་ཚོའི་སེམས་ཁོ་རང་ག་བལྟས་ན་དགེ་བ་ལ་བལྟས་འདུག་མི་དགེ་ལ་བལྟས་འདུག་ལུང་མ་བསྟན་ལ་བལྟས་འདུག་མང་ཆེ་ལ་མི་དགེ་བ་བལྟས། ཁ་ཤས་ཅིག་ལུང་མ་བསྟན་ལ་བལྟས། དགེ་བ་ལ་ཡ་དཀའ་ལས་ཁག་པོ་རེད། སེམས་དགེ་བ་ལ་བལྟས་ཡ་དེ་བོང་ཚད་གྱེན་ལ་བལྟས་པ་ནང་བཞིན། བོང་བུ་ཆད་དེ་ཡོད་ན་གྱེན་ལ་ཡ་རྒྱབ་ཁ་གཞུས་གཞུག་ནས་མར་ཉལ་འཐེན་ནས་གཞུག་མ་འཁོར་ཟེར་ལབ་པ་ཞིག་མ་རེད། ཐུར་ལ་མ་ནི་ཡང་དོན་དུ་འགྲོ་བ། རྗེས་ཟིན་མ་འགྲོ་བ་དེ་ནང་བཞིན་རེད། བོང་བུ་རྡོ་རྗེ་གིས་ད་རེས་གྱེན་ལ་ཡིན་ན་འགྲོ་བ་མ་རེད། མར་ཉལ་འདུག་འགྲོ། གཞུག་ནས་བཀྱག་རྒྱབ་ཁ་གཞུས་འཁོར་གང་ཡང་འགྲོ་མ་ཤེས་ཟེར། ད་ཡ་ཅག་ང་ཐུར་ལ་མ་ནི་མི་སུ་ཞིག་བརྗེད་ཡང་ཐུར་ལ་མ་ནི་དགེ་བ་ལས་བརྗེད་མ་ཐུབ་ཀྱི་བོང་ངེ་ལ་སླེབས། བྱས་ཙང་ང་རང་སེམས་དེ་མི་དགེ་བའི་ཕྱོགས་ནང་འགྲོ་བ་དེ་བོང་བུ་ཐུར་ལ་འགྲོ་བའི་ནང་བཞིན་རེད། དགེ་བའི་ཕྱོགས་ལ་འགྲོ་བ་དེ་བོང་བུ་ཆད་པའི་གྱེན་ལ་ཡར་འཕེལ་བའི་ནང་བཞིན། བྱས་ཙང་དང་པོ་རླུང་རོ་དགུ་སྤྲུགས་བྱེད་པ། རླུང་རོ་དགུ་སྤྲུགས་བྱས། རླུང་རོ་དགུ་སྤྲུགས་བྱས། བྱས་ཙང་དེར་ནི་སྔ་མ་དྲི་བ་བཀོད་ཡོད་པ། དྲི་བ་བློ་བཟང་དང་། དེ་ཡིན་བློ་བཟང་ཞེས་པ་དྲི་ཡང་ཟིན་པཎ་ཆེན་བློ་བཟང་ཆོས་དབྱིངས་ཟེར། སྒོམ་རྣམས་ཀུན་གྱི་དག་པ་ལ། རང་རྒྱུད་དག་པ་ཡིན་ནོ་ཞེས། ནམ་ཡང་ལ་མ་ཐོགས་ཡིན་ཞེས། དང་པོ་ཆོས་ག་འདྲ་ཞིག་ཡིན་ནའི་དང་པོ་རང་གི་སེམས་དེ་ཀུན་སློང་དེ་ག་འདྲ་ཡིན་པ་བརྟག་དཔྱད་བྱེད་ཡ་དེ་གནད་འགག་ཆེན་པོ་རེད་ཟེར། ཀུན་སློང་གདུལ་བྱ་ཅིག་གིས་ནམ་མཁའ་དེ་ང་རང་ཁ་ལ་ཚུད་པའི་དེ་ནམ་མཁའ་ལ་ནམ་མཁའ་སྐྱབས་འགྲོ་དགོས་སེམས་བསྐྱེད་དགོས་ཡོད་ནི། ཆོས་ཐིགས་པ་ཞིག་མ་བྱུང་བ། ཕར་བལྟས་ན་ཆོས་བྱེད་ཀྱི་བསམ། དོན་དག་ནི་ཀུན་སློང་ངན་པ་ལ་སྐྱེ། དེ་འཇིག་རྟེན་ཆོས་བརྒྱད་ཀྱི་ཚོགས་ཐོག་ཐོག་རེད། བྱེད་རང་གི་དང་པོ་རླུང་རོ་དགུ་སྤྲུགས་བྱས་ཏེ་བར་ཟེར་རང་གི་རླུང་མཚམས་ལ་བབས། སེམས་ལུང་མ་བསྟན་སོང་། ཁོང་ཁྲོ་སྐྱེས་ཏེ་ཡོད་ན་བྱམས་པ་ག་འདྲས་སྒོམ་པ་རེད། སྒོམ་ས་ཡོད་མ་རེད། ཞེ་སྡང་སྐྱེས་ཏེ་ཡོད་ན་རེད་བ། ཕྲག་དོག་སྐྱེས་ཏེ་ཡོད་ན་སྙིང་རྗེ་སྒོམ་ས་ཡོད་མ་རེད། སྙིང་རྗེ་སྐྱེས་ཏེ་ཡོད་ན་བྱམས་པ་སྒོམ་དུ་ཡོད་ན་ཞེ་སྡང་ཡོང་ས་ཡོད་མ་རེད། ཕྲག་དོག་ཡོང་ས་ཡོད་མ་རེད། བྱས་ཙང་གདན་གཅིག་སྒང་ལ་མི་གཉིས་གཅིག་ངོས་གང་ཚོ་སྡོད་ཐུབ་མི་འདུག་བ། དེ་ནང་བཞིན་རེད། སོ་སོའི་གདན་སྒང་དུ་མི་རིགས་བསྡད་འདུག་ན་གང་དེ་སྡོད་པ་ཡོད་ན་ཐབས་མཁས་པོ་བྱས་མགོ་སྐོར་རོགས། སོ་སོའི་གདན་གཅིག་ཡོད་འདི་མི་རིགས་བསྡད་འདུག་ན་དེ་ནི་ཐབས་མཁས་པོ་ཞིག་མ་བཏུལ་བ། དེ་ནང་བཞིན་སོ་སོའི་སེམས་ཀྱི་གང་དེ་ཡ་མི་དགེ་བའི་སེམས་བསྡད་འདུག་ཅིག་ཐབས་མཁས་པོ་ཞིག་མ་བཏུལ་བ། ཞེ་སྡང་ལངས་ཡོད་ན་ལམ་སང་བྱམས་པ་སྒོམ་ས་ག་བ་སྒོམ་ཡོད་འདུག་ཞེ་སྡང་ལངས་ཡོད་ན་བཟོད་པ་སྒོམ་ས་ལམ་སང་སྒོམ་ཐུབ་ཡ་ཡོད་ནོ། ཐབས་མཁས་པོ་བྱས་ཁོང་ཁྲོ་མ་ག་ལེ་མ་བཏུལ་བ། རང་དེ་ག་ནས་མི་རིགས་བསྡད་འདུག་ན་ད་མི་ག་དེ་ལྟད་མོ་ཆེན་པོ་ཞུས་འདུག་མི་ཞུ་འདུག་ག་བལྟས་ཤོག་བྱས་འདུག་ལབ་ན་དེ་མི་དེ་མ་ལངས་དགོས་རེད་བ། དེ་མི་དེ་མ་ཕུད་ཚར་སོང་ཚེ་རང་ཡི་ག་བསྡད་ན་དེ་རང་དགོས་གང་དུ་དུས་མ་ལ་བ་དེ་ནང་བཞིན་རེད། ཁོང་ཁྲོ་ལངས་ཚར་རླུང་དེ་བ་རླུང་རོ་དགུ་སྤྲུགས་བྱས་ཁོང་ཁྲོ་ཚུར་མ་ཕུད་ནམ་ཚ་ཚ་བོད་པ་ཡིན་ན་བྱམས་པ་སེམས་ཡག་བཅུག་གོ། སྡོད་ས་འཕྲོག་སྡོད་ས་གོ་ཆ་བཏང་། ཁ་ཐུག་ལ་བཙན་ཐབས་དུ་ཉན་ར་ཞིག་མ་རེད། དེ་འདུན་པ་སྤྲད་གི་རེད་བ། མི་དེ་ཁྱོད་ངའི་ལོངས་སུ་ནམ་མཁའ་རྒྱག་རེས་ཤོར་རོ། འོ་དེ་ན་ཁོང་ཁྲོ་སྐྱེ་ཡང་བྱམས་པ་སྒོམ་སོང་ན་ཁོང་ཁྲོས་བྱམས་པ་སྒོམ་བཅུག་གི་མ་རེད། སྙིང་རྗེ་སྒོམ་བཅུག་གི་མ་རེད། ཀུན་སློང་སྒོམ་བྱང་ཆུབ་སེམས་སྒོམ་བཅུག་གི་མ་རེད། ད་ཀུན་སློང་བྱང་ཆུབ་སེམས་ཡག་ཅིག་རླུང་མ་ཆགས་ལ་ཕབ། སྒོམ་རྣམས་ཀུན་གྱི་དག་པ་ལ། རང་རྒྱུད་དག་པ་ཡིན། ནམ་ཡང་ལ་མ་ཐོགས་ཡིན། བྱས་ཙང་སྒོམ་དེ་བ་ནི་ལུང་མ་བསྟན་ལ་བ་སེམས་དེ་བ་ལུང་མ་བསྟན་ལ་བཟོ་ཡག་དེ། དང་པོ་ནས་བྱང་ཆུབ་ཀྱི་སེམས་ར་ཞེ་པོ་ཅིག་སྐྱེས་དེ་ཡིན་ན་དཔེ། སེམས་ཅན་སྡུག་བསྔལ་སྣང་བ་ཨ་ནི་དཔེ་མི་བཟོད་པ་སྙིང་རྗེ་མིག་ནས་མཆི་མ་འགྲོ་ལུས་ནས་བ་སྤུ་ལྡང་བ་དེ་ཡོད་ན་རླུང་ཕབ་དགོས་མ་རེད། བྱང་ཆུབ་སེམས་དཔའ་དེ་སྐུ་གཟུགས་ཅན་ལ་ཡང་ནི་མཚོན་བཏང་དུས་ཙང་རང་གི་ཚུལ་རམ་རམ་ཧ་ནི་སྔོན་པོ་ཡོད་རེད། དེ་སྨིག་རྒྱུ་ཚོ་དང་། ད་རེས་སེམས་ཅན་སྡུག་བསྔལ་སྣང་བ་ལ་ཡང་ནི་བྱང་ཆུབ་སེམས་སྒོམ་པ་ཡིན་ཙང་སེམས་ཅན་གྱི་སྡུག་བསྔལ་དེ་མ་བཟོད་པ། ཐུགས་སྤྱན་ཆབ་གསལ་དུ་གྱུར། དེ་འདྲ་དེ་ང་ཚོ་རྒྱུད་ལ་ཡོད་གི་ཡོད་ལ་ཡང་བྱང་ཆུབ་སེམས་དཔའ་དཔེ་གི་དེ་ནས་ལྐུགས་པ་རེད་བ། དེ་རླུང་བ་དཔེ་ཡོད་མ་དེ་འདྲ་ཡོད་ན་ད། བྱང་སེམས་སྦྱོར་ལམ་པ་ཕྱིར་མི་འདོད་པ་རྟགས་ཡོད་རེད་བ། ཞུ་ཡ་ནི་ཞུ་ཡ་ཡི་བྱང་ཆུབ་སེམས་དཔའ། ཤེས་བྱ་ལ་ནི་ཆུ་སྐྱར་བྱང་ཆུབ་སེམས་དཔའ་མི་ནི་སེམས་མ་རྟགས་ལ་སྐྱེ། ཡི་གེ་རེ་ཞུ་སོང་དབུ་མ་ན་ཆུ་ཟླ་ཡོད་དེ་ཆུ་ཟླ་ཡོད་ཁ་ཐོག་ཆུ་ཡོད་དེ་ཆུ་ཟླ་ཡོད་མི་དེ་ནི། ཆུ་ཟླ་ཡོད་མི་དེ་བ་ཆུ་ཡོད་པ་གོ་རེད་བ། བྱང་ཆུབ་སེམས་དཔའ་ཨ་ནི་པའི་བློ་ལྡན་དེ་ཚོ་ནི་པའི། སེམས་ཅན་སྡུག་བསྔལ་ལ་མི་བཟོད་པའི་ཨ་ནི་པའི་ལུས་ནས་མིག་ནས་མཆི་མ་དང་ལུས་ནས་བ་སྤུ་ལྡང་བ་ཡིན་ན་བྱང་ཆུབ་སེམས་ཁྱད་པར་ཅན་ཡིན་པ་རྟོགས་ཐུབ་རེད་ཟེར་བ། རིགས་འདྲ་ཚད་མ་རྟགས་ལ་སྐྱེ། འོ་དེ་བ་ཁེལ་བ། འོ་དེ་འདྲ་ཡོད་ན་དེ་རླུང་རོ་དགུ་སྤྲུགས་བྱེད་དགོས་མ་རེད་བ། ཁོ་སྐྱེ་བ་ནི་ཀུན་སློང་བཟང་པོ་ཡོད་ན། དེ་མེད་ན་རླུང་ཆ་ལ་བབས་སེམས་ལུང་མ་བསྟན་བཟོས། སེམས་གཙང་མ་བཟོས་མ་བལྟས་སུ་ངལ་གསོ་ཆུ་དང་། རིག་པ་དང་ཡང་སོ་སོར་འབྱེད་ས། ཆུ་ཉོག་པ་ཞིག་དེར་བླུགས་ཡོད་ན་ལམ་སང་བྱ་ཐུབ་མ་ཡོང་མི་འདུག་བ། ཆུ་ཐུག་པར་བྱས་ན། བལྟས་ཚུལ་ལ་བཞག་བཞག་ན་ཁོ་ཉིན་རེ་མ་ག་ལེ་མ་ཐོན་ན་མ་འཇགས་འགྲོ་གི་འདུག་བ། ནི་ཁ་ནས་བ་དང་མ་ཀྱོག་ཀྱོག་རེད་བ། འོ་དེ་ནང་བཞིན་རེད། ནམ་མཁའ་ཁུར་བཙུགས་པ་ད་ག་ནམ་མཁའ་ནི་ད་ནམ་རྒྱུན་ནས་གོམ་པ་བཞི་བཅུ་ཡོད་ན་ནི་ནང་ད་ཡོད་མ་རེད་བ། དེ་མེད་ན་ང་ཚོ་ལས་དང་པོ་བ་རེ་ངེད་ལ་ཡ་རླུང་ཚ་ལ་མ་བ་ན་རླུང་རོ་དགུ་སྤྲུགས་མ་ཐོན་ངོ་ཡོང་། རླུང་གཡས་ནས་གཡོན་ནས་རྔུབ་གཡས་ནས་ཕར་ཕར་ད་རེས་ད་རྣལ་འབྱོར་མ་ཉིད་གཙོ་བོ་ཆེ་ཡིན་ཙང་། གཡས་ནས་ཚུར་རྔུབ་གཡོན་ནས་ཕར་བཏང་གཡོན་ནས་ཚུར་རྔུབ་གཡས་ནས་ཕར་བཏང་། གཉིས་ཀ་ནས་རྔུབ་གཉིས་ཀ་ནས་བཏང་ཡང་གཡས་ནས་རྔུབ་གཡོན་ནས་རྔུབ་གཡས་ནས་བཏང་རླུང་དགུ་རུ་ཕར་ཚུར་བཏང་དེ་ནས་དེ་མ་སེམས་རླུང་ཕར་ཕྱིན་སོང་ཚུར་ཡོང་སོང་བྱས་ད། ཡང་ཁ་ཤས་གཡས་ནས་ཞེ་སྡང་སྦྱངས་ཏེ་གཡོན་ནས་འདོད་ཆགས་སྦྱང་ཡག་དང་། གཉིས་ཀ་ནས་བཏང་ནས་གཏི་མུག་སྦྱང་མི་དགོས་ཡང་དེ་བྱས་ནའི་འགྲིག་མ་བྱས་ནའི་འགྲིག་དོན་དག་རླུང་ཕར་ཚུར་མི་རིག་པ་དེ་མིན་བྱས་ན་འགྲིག་དྲག་རེད། སེམས་དྭངས་མ་བཟོས་ཚར་སོང་ན་དེ་ནི་ཀུན་སློང་བཅོས། དེ་ཀུན་སློང་ང་ཚོས་ཡང་དག་པར་བལྟ་བ་བྱས་བལྟ་བ་དེ་ཀུན་སློང་བཟང་པོ་བྱང་ཆུབ་ཀྱི་སེམས་ལ་བརྩེ་བ་སྐྱེས་ཚར་སོང་ན་ཨ་ནི་ལས་ཀ་ག་རེ་བྱས་ན་ཨ་ནི་སྤུས་དག་པ་རེད། དེ་དང་། ཐོག་མ་ཐོག་མཐའ་གཉིས་ལ་བྱ་བ་གཉིས། བཀའ་གདམས་པ་ཚོ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར། གོམས་ནས་དོན་གཉིས་ལ་བྱ་བ་གཉིས། ཐོག་མའི་ཀུན་སློང་དང་མཐར་བསྔོ་བ་གཉིས་པོ་དེ་གནད་འགག་ཆེན་པོ་ཡིན་པས། ཆོས་རྣམས་ཀུན་གྱི་ཡིད་འགྲོ་བ་ཞིག་དང་པོ་ནས་ཡིད་དེ་ཀུན་སློང་བཟང་པོ་མེད་ན་ཡག་པོ་ཡོང་གི་མེད་ཟེར། དང་པོ་ནས་ཆ་རྒྱུ་དེ་ཀུན་སློང་དེ་གནད་འགག་ཆེན་པོ་རེད། ཀུན་སློང་བཟང་པོ་མེད་ན་ང་རང་ཚོ་དགེ་བ་ལ་འགྲོ་ཡ་དཀའ་ལས་ཁག་པོ་ཡོད་རེད། ཡིད་ཀྱི་གང་ཡིན་དགོས། ད་ཡུལ་གྱི་སྟོབས་ཀྱིས་ཁྱད་པར་ཅིག་ཁ་ཤས་མ་དམིགས་བསལ་མ་གཏོགས་ཀུན་སློང་མེད་ན་དེ་ནི་མི་ཆོག་ཆོག་འདུག་རེད་ཟེར། ཡུལ་ཁྱད་པར་ཅན་ཡང་སངས་རྒྱས་ལ་སོགས་པ་དེ་འདྲ་དམིགས་ན་ཡང་ཏོག་ཙམ་ཕན་ཐོགས། བྱང་ཆུབ་སེམས་མེད་ན། སངས་རྒྱས་སྐུ་ཞིག་ཡོད་ན་ཡིད་ལ་མེ་ཏོག་ཅིག་ཕུལ་ན་བྱང་ཆུབ་སེམས་མེད་ན་སངས་རྒྱས་ཐོབ་ཡག་རྒྱུ་ཕྱིན་པ་རེད། སངས་རྒྱས་ལ་ཡང་བྱང་ཆུབ་སེམས་མེད་ན་སྤོས་ཅིག་ཕུལ་ན་སངས་རྒྱས་ཐོབ་ཡག་རྒྱུ་ཕྱིན་པ་རེད། ནམ་རྒྱུན་བྱང་ཆུབ་སེམས་མེད་ན་སངས་རྒྱས་ཐོབ་ཡག་རྒྱུ་འགྲོ་མེད་པ་རེད། ད་སངས་རྒྱས་སྐུ་ཡི་ནང་ལ་ཉར་ཏེ་གནད་འགག་ཆེན་པོ་རེད། ང་ཚོ་སྐུ་འདྲ་མང་པོ་མེད་ན་སངས་རྒྱས་སྐུ་ཞིག་ཡོད་ན་དེ་ལ་ཡག་སྤོས་གང་ཞིག་ལ་ཕུལ་གྱི་མེད་ན་སངས་རྒྱས་ཐོབ་ཡག་རྒྱུ་འགྲོ་རེད། ཀུན་སློང་བྱང་ཆུབ་སེམས་མེད་ན། དེ་གནད་འགག་ཆེན་པོ་ཅིག་ཡོད། ཆོས་རྣམས་ཀུན་གྱི་ཡིད་འགྲོ་བ་ཞེས་པ་ཀུན་སློང་དེ་ཡག་པོ་བྱེད། དེ་ཀུན་སློང་ཡག་པོ་རེད་ཚར་སོང་ན་ནི། དེ་ཀུན་སློང་དེ་ལ་ཅང་ལ་བྱུང་ན་ད། མི་རེ་ཡང་དེ་ལ་ལྟ་བ་གསུམ་ཆར་གྱི། ད། ཀྱི་བཀའ་གདམས་གསར་མའི་ལུགས་ལ་ཡང་ནི་ང་ཚོ་ག་ཚོད་སྐྱེས་བུ་གསུམ་གྱི་ལམ། ཚང་མ་ཤེས་པ་དེ་ཀུན་སློང་བྱེད་དགོས། བྱང་ཆུབ་སེམས་དཔའ་སྐྱེས་བུ་ཆེན་པོ་ཚང་། དེ་ཀུན་སློང་བྱས་ཚར་སོང་ན་ནི། དེ་ནི། རང་ཉིད་ལྷར་གསལ་བའི་ཡང་ད་ང་སོང་འདི་ཟེར། རང་ཉིད་རྣལ་འབྱོར་མ་ཟེར་བ་དེ་ང་སོང་ཟེར་འགྲིག་གི་རེད་བ། ད་གདན་དེ་རྒྱབ་ཐུབ་ཡོད་ན་རྡོ་རྗེ་སྐྱིལ་ཀྲུང་ཟེར། རྡོ་རྗེ་སྐྱིལ་ཀྲུང་སྡོད་མ་ཐུབ་ན་ཕྱེད་སྐྱིལ་ཟེར། ཡང་མིན་ན་རྫོགས་རིམ་སྒོམ་པ་ཡིན་ན་ཡང་སྒོམ་ཐག་དགོས་རེད། སྒོམ་ཐག་དགོས་ན། སྒོམ་ཐག་ལས་ཐག་པ་སྒོམ་ཐག་དགོས་ན་ཡོད་རེད། རྡོ་རྗེ་སྐྱིལ་ཀྲུང་སྡོད་ཐུབ་ན། དེ་ནི་རྒྱབ་མཐོ་བ་མེད་ནའི་འགྲིག་ཡོད་རེད། རྡོ་རྗེ་སྐྱིལ་ཀྲུང་མེད་ན་ང་ཚོ་རྒྱབ་དེ་གདན་མཐོ་བ་མེད་ན། རྒྱབ་དེ་ཡང་གདན་མཐོ་དགོས་རེད། དེ་ལུས་རྣམ་སྣང་དགེ་ལྡན་ཁྱད་པར་ཅན་ཡང་ལུས་ཀྱང་དེ་ལུས་རྣམ་སྣང་གི་ལུས་གསལ་བ་རེད། རྩ་རྒྱུད་སོགས་ལ་ཡང་ལུས་རྣམ་པར་དག་པ་རྣམ་སྣང་དོན་གྱི་ངག་རྣམ་པར་དག་པ་ངག་བྱིན་རླབས། ཡིད་རྣམ་པར་དག་པ་ག་དག་བྱས་འཇུག་པའི་སེམས་ཀྱི་རྩེ་ཟིན་པ་སེམས། ག་རྒྱུད་ལ་དུག་མ་ནུས་པ་བཏང་གི་རེད། རྒྱས་པ་རྒྱས་པ་ཤེས་ཀྱི་མ་རེད། ལུས་རྣམ་པར་དག་པ་རྣམ་སྣང་དོན་གྱི། ངག་རྣམ་པར་དག་པ་ངག་བྱིན་རླབས། ཡིད་རྣམ་པར་དག་པ་ཀུན་བྱང་ཆུབ་ཀྱི་སེམས་རྩེ་ཟིན་པ་ཟེར་སྐབས་སུ་གཏུམ་མོ་སོགས་ལ་མ་འདྲེས་འདྲེས་སྐབས། ཡག་པ་ནི་མ་ནི་བ་ཀན་དོག་དོག་ཟིན་ཡོད། ད་ལུས་རྣམ་སྣང་དུ་བྱས་ན་ད་ང་རང་ཚོ་ལུས་རྣམ་པར་དག་པ་པའི་བོད་ཀྱི་སྒོམ་ཆེན་ཚོགས་ཀྱི་མི་ང་མི་ལ་རས་པའི་ཁ་ཐུག་དོག་མ་ལོ་ལ་ཟག་དུ་ལུགས་མེད་དང་དེ་མི་ཤེས་ས་དེ་ཚོ་ཡོད། ལུས་འགྲོ་ན་རླུང་རྩ་འགྲོ། རྩ་འགྲོ་ན་རླུང་འགྲོ། རླུང་འགྲོ་ན་སེམས་འགྲོ་ལ། ལུས་མར་ཁུག་བསྡད་ན་རྩ་མར་ཁུག་རྩ་མར་ཁུག་ན་སེམས་མར་འགྲོ། ལམ་སང་གཉིད་ལམ་སང་ཁུག་འགྲོ་བ་དེ། ལུས་རྣམ་སྣང་དོན་ལྡན་ཡིན་ན་ལག་པ་པུས་མོ་བར་གོས་ཤོག་དང་དེ་འདྲ་ཡོད་རེད་བ། ཆུང་ཀུའི་འོག་ལ་རླུང་ཞུགས་པ་ཡིན་ཙང་གཉིད་ཁུག་མ། ང་ཚོ་འདིའི་བར་དཀྱིལ་ལ་ཡང་མི་ནས་ལུག་ཞུ་བ་སོགས་འདི་ཆུང་ཀུ་ལ་ཟ་ཟེར་ཟ་ཟ་བ་འདི་ནི་ཟ་མི་སོང་། དེ་རྣམས་ཟ་ཟེར་གྱི་དངོས་གནས་ཞུ་བ་འདི་གཉིད་ཁུག་མ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་བ་རྐང་པ་རྡོ་རྗེ་སྐྱིལ་ཀྲུང་། དེ་མིག་སྣ་རྩེར་ཕབ། དཔུང་པ་གོས་ཤོག་དང་དང་། མགོ་ལོ་ཡག་གཉིས་ལོ་ཡག་གཉིས་པ་དང་མགོ་ཀེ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 ་ཟེར་ནས་ཡང་ང་རྒྱལ་གྱི་བ། གུ་གུ་གུ་ཟེར་ནས་རྨུགས་པ་སྐྱེ་བ། གཟུགས་འདྲོངས་པ་ཟེར་སྒལ་ཚིགས་འདྲོངས་པ་ཟེར་སྒལ་ཚིགས་འདྲོངས་པ་ན་འདྲོངས་པ། བྱས་ཙང་ང་རང་ཚོ་སྐྱིལ་ཀྲུང་བསྡད་མ་ཐུབ་ན་རྒྱབ་ཏུ་ཐོག་བྱ་བ། ད་རྐང་པ་རྡོ་རྗེ་སྐྱིལ་ཀྲུང་བསྡད་མ་ཐུབ་ན་རྐང་པ་གཡས་པ་དེ་ཕྱི་ལོགས་བྱ་བ། རྐང་པ་གཡོན་མ་ནང་ལ་བཅུག་པ། དེ་ལ་ཕྱི་རྒྱལ་ཟེར། དེ་ཡང་ན་ག་ཡོད་ན་རྐང་པ་ཏོག་ཙམ་མར་སྒྲོལ་མ་ནང་བཞིན་བྱས་ནས་འགྲིག་སྒྲོལ་མ་ནང་བཞིན་བྱས་ནས་འགྲིག་གི། དེའི་དཀའ་ལས་ཁག་པོ་ཡོད་ན། དང་པོ་དེ་རྡོ་རྗེ་སྐྱིལ་ཀྲུང་བསྡད་ཐུབ་ན་བསྡད་ཐུབ་ན་རླུང་ཙམ་ལ་ཕབ། དེ་ནས་ཀུན་སློང་བཅོས། ད་དེ་ཚར་སོང་ན་འདང་གི་ད་དེ་འདི་ག་མ་རེད་སོང་དེ་ད་ཡིན་གི་ལ། ཨོ། ཉལ་བ་ཞིག་དང་བ་ཞིག་དེ་ཚོ་ཉལ་བ་མཉམ་དུ་བསྡད། དེ་ནས་ད་ཚད་མེད་བླ་མ་དག་ལ་རྗེས་སུ་ཚད་མེད་ལ་མཉམ་དུ་བསྡད། ཚད་མེད་ལ་ཚད་མེད་ཀྱི་རྣལ་འབྱོར་དེ་ལ་ཡང་ནི་ག་རེ་ཟེར་ན། ཚད་མེད་བྱང་ཆུབ་སེམས་ཀྱི་ངོ་བོ་གཅིག་བྱེད། ཚད་མེད་དེ་གའི་ཧ་གོ་སོང་ང་། དེ་བྱང་ཆུབ་སེམས་སྐྱེ་བ་ལ་སྔོན་ལ་སྡོམ་པ་ཐམས་ཅད་ཀྱི་དེ་སྐྱབས་འགྲོ་དང་སྐྱབས་འགྲོ་ལ་སྐྱབས་ཡོད་ཟེར་དང་། འཁོར་སྡོམ་པ་ཡིན་ན་དཀྱིལ་འཁོར་ལོ་སྡོམ་པ་བྱེད། དེའི་མཐའ་འཁོར་ལ་བརྒྱུད་པའི་བླ་མ་བྱེད། མི་ཉན་དང་མ་ལ་ནི་རྣལ་འབྱོར་མ་ལ་བརྒྱུད་པའི་ཞེས་མ་གཏོགས་བྱེད། མི་ཉན་དང་མ། སངས་རྒྱས་ཤཱཀྱ་ཐུབ་པ་ལ་ཆོས་འཁོར་བསྐོར་བྱེད། སྨོན་ལ་ཡ་དེ་འཇམ་པའི་དབྱངས་ལ་ཡ་ནི་བྱང་ཆུབ་སེམས་དཔའ་དང་། ཉན་རང་དང་ཐམས་ཅད་ཀྱི་འཁོར་བྱེད། རྒྱ་ལོ་འདབ་མ་ལ་ཆོས་འཁོར་བསྐོར་བྱེད། ནི་ཚད་ལྟར་བྱེད། དེ་ནས་ནི་རང་གི་ཚེ་བ་ལ་ནི་ཁ་ཆོས་སེམས་ཐམས་ཅད་དེ་ལ་ཡ་ནི་སྐྱབས་འགྲོའི་རྒྱུ་ཚང་མ་ཡིན་པ་བྱེད། ང་རང་གི་སྙིང་རྗེ་བྱེད། དེ་ནས་ནི། སངས་རྒྱས་ཀུན་ཏུ་ཆོས་སངས་རྒྱས་ལ་དད་པ་ཆོས་ཀུན་ཏུ་ཡོན་ཏན་དྲན་པའི་སྒོ་ནས་ནི་ང་རང་ཚོ་སྐྱབས་སུ་འགྲོ་བ་ཟེར། དོན་དུ་ཡིན་པ་དང་།